སྒོ་ཕྱེ་དེ་ལོ། སྒོ་ཕྱེ་དེ་ལོ། ཨའི་སི་ཀེམ་ཡ། དེ་ཤུ། དེ་ང་དེ་ལེན་པ་ཡ། ང་འོང་ནང་ལེན། ཁི་པྲོ་ཊི་བེཊ་རམ་ལེན་པ་ཡ། སི་ཀེམ་གི། ད་ཧང་སང་ཡ། ང་ད་ཧང་སང་ཡ་ཅོ། ད་ང་ད་ཇོ་རོ་ནང་ལེན་ད། སྐད་ཆ་གོ་ས་ཡ་སི་ཀེམ་ག་ཅིག་ད་འོང་འདི་སྒྲུང་མིན་ད་ཆ་ཚང་མགོ་ནས་གཞུག་བར་དུ་མིན་ད་སྒྲུང་དཔེ་མི་འདི་ཁོ་རང་ཤེས་རེད། ད་ང་ཤེས་མ་རེད། ད་ཁོ་རང་ཤེས་རེད་ཨ། ཨ་ནི་ང་ཚང་མཉམ་དུ་མཉམ་ད་ད་ཡ་ཨ་ནི་ཁོ་རང་གི་ཤེས་རེད་ཨ། ཨ་ནི་ང་ད་ཁི་པྲོ་ཊི་བེཊ་གི་རོགས་པ་བྱས་ནས་ཁོ་སྒྲུང་བཤད་བྱོས་ཡ་ང་ཚང་མ་ཉན། ཚང་མ་ཉན་ཨ་ནི་ཅག་པོ་བྱེད། གའི་སི་ངས་ལ་ས་ཡ་ད་གི་བི་ཌིའོ་གི་ཁ་ལ་བར་ད་ཁོ་མིན་ད་ད་ཟ་མར་དུ་ད་ད་ཟ་མར་དུ་ད་འབུམ་3་རེད། ཡུ་རོ་300,000་ཡུ་རོ་ཟེར་དུ་ར། ང་ད་དེ་ཡང་ད་ཁི་པྲོ་ཊི་བེཊ་མཉམ་དེ་ལས་མ་ཡ་ད་ཨ་ནི་འོང་དེ་སྐད་ཆ་དེ་མིན་ད་སྒྲུང་དེ་ཁོ་རང་ལ་བཤད་བཅུག་བསམ་སོང་རེད། ཨ་ནི་ཁོ་རང་ཡག་ག་ཧ་གོ་ར། ཨོ་ཁེ་ཡ་ཡ་སར། ང་ལ་འདི་ལབ་རོགས་བྱེད་ད་ར། དང་པོ་ཉིད་ལ་thank you so much ཡོ། ང་ཚོ་སྤྱི་ཚོགས་ནང་ལ་སྤུ་གུ་དེ་འདྲའི་དཔེ་བྱས་ན་ད་ཁྱོད་རང་དང་པོ་མ་རེད་ཡོ། ང་ལ་ལབ་རྒྱུ་ཡོ། ཁྱོད་ཉིད་ལ་ང་ལ་བུ་མོ་འབུམ་1་གི་སི་ཀེམ་ཆགས་རྒྱུ་འདྲ་ཡོད། ཨ་ནི་ཡུ་རོ་ཁྲི་1་དེ་འདྲའི་སི་ཀེམ་ཆགས་རྒྱུ་འདྲ་ཡོད། ངུ་དེ་འདྲ་བྱེད་ཀྱི་འདུག་ར་བུ་མོ་དེ་ཚོ། ཨ་ནི་ཡིན་ནའི་མི་དཀྱིལ་མ་ལ་ལ་དང་སྐུ་ཅིག་ལབ་ན་ལབ་ཕོད་མི་འདུག་ཡོ། ཡིན་ནའི་སེམས་པ་སྐྱོ་གི་འདུག་ཨེ་འདྲ་བརླག་སོང་ག་ཅིག་ཨེ་འདྲ་ལབ་ཀྱི་འདུག་ཡོ། ཡིན་ནའི་མི་ལ་ང་ཚོ་སྤྱི་ཚོགས་ལ་བཀྲམ་ལབ་ན་བཀྲམ་ཐུབ་མི་འདུག་ཡ། ཨ་ནི་ལབ་རོགས་བྱེད་ད་སྐུ་ཅིག་ག་རེ་ག་རེ་ཆགས་སོང་སི་ཊར་ཊིང་ནས་ཡོ། དེ་ཨ་ད་ཡང་འདི་བུ་ལུ་ཊུ་ཐི་དེ་ཇོ་ཡིན་བྱེད་མ་སོང་། ཨ་ལེ་ཡ་ཡ་བུ་ལུ་ཊུ་ཐི་ཇོ་ཡིན་བྱེད་ག་མ་ཅིག་གུ། ཨོ་ཁེ་ཡ་དིས་དིས་ཇོ་ཡིན་བྱེད་ཟེར། ཨ་ལེ་ཡ་ལེ་ད། ཨོ་ཁེ་ད་ངས་འདི་སྒྲུང་འདི་འགོ་བཙུགས་ན་འགྲིག་གོ་རེད། འགོ་བཙུགས། ཨ་ནི་ང་ད་ལྟ་དེ་ཡུ་རོབ་ནང་ལ་བསྡད་མཁན་ད་ལྟ་བོད་པ་ཅིག་ཡིན། ཨ་ནི་ང་རང་ལས་ཀ་བྱེད་ས་དང་ལས་རོགས་རྣམ་པ་ཚོ་བྱས། ཨ་ནི་ང་ཚོ་ལ་དེ་ཝ་ཊི་སེབ་ནང་ལ་ཨ་ནི་ནམ་བར་ཅིག་སླེབས་བྱུང་། ཨ་ནི་དེ་ནང་ལ་ཁོང་ཚོས་གང་བྲིས་ཤག་ཟེར་ན། ཁོ་རང་གསུང་སྟངས་ལ་བལྟས་ན་དེ་ད་ལྟ་Trust Wallet་Binance་གི་བརྒྱུད་ནས་ཨ་ནི་Liquidity Pool་ནང་ལོགས་ལ་ཨ་ནི་ང་ཚོ་གི་ཅ་དངུལ་འདི་མར་བླུགས་ཟེར་ན་ཨ་ནི་དངུལ་ཕན་ཡོན་ཆེན་པོ་ཞིག་བཟོས་ཐུབ་ཀྱི་རེད་ལབ་ནས་ཨ་ནི་ང་ཚོར་ལབ་སོང་། དེ་འདུག་ག་ལ་ཨ་ནི་ང་རང་ཕྱག་རོགས་ད་ལྟ་ཕྱི་རྒྱལ་སྐྱེ་དམན་འདི་ཁོ་རང་འདི་ནང་འཛུལ་བྱས་ཨ་ནི་ང་ལ་ལབ་སོང་། དེ་ནས་འདི་ཡག་པོ་ཞེ་དྲག་འདུག་ཤག་ཨ་ནི་ང་ཚོ་དངུལ་འདི་ཨ་ནི་མར་ཞག་པོ་ཞག་པོ་ལ་ཅ་དངུལ་འདི་ཡག་པོ་ཞེ་པོ་ཞིག་བབས་ཀྱི་འདུག་འདི་གསུངས་བྱས་ཨ་ནི་མོ་རང་བརྟག་དཔྱད་བྱས་བྱས་ཕལ་ཆེར་བདུན་ཕྲག་གཉིས་ཙམ་སྔ་ལ་མོ་རང་ལ་དངུལ་ཡག་པོ་ཞིག་ཕན་ཡག་པོ་ཞིག་བབས་འདུག་བ། ཨ་ནི་དེ་བབས་བྱས་དེ་མོ་ང་ཚོ་ལ་ཨ་ནི་ཨིན་ཕོམ་བྱས་བྱུང་བ། ཨ་ནི་དེ་ནས་དངུལ་ཕན་ཡོན་ཆེན་པོ་ཞིག་བབས་ཀྱི་འདུག་ཨ་ནི་འདི་ཡག་པོ་ཞེ་པོ་ཞིག་འདུག་ད་ལྟ་Binance་གི་བརྒྱུད་ནས་རེད་ཤག་ཨ་ནི་ང་ཚོ་དེ་ག་ལ་ད་ལྟ་crypto་གི་དེ་གནས་ཚུལ་ཡག་པོ་གསལ་པོ་ཤེས་ཀྱི་ཡོད་མ་རེད་བ། དེ་ག་ལ་གནས་ཚུལ་ཞེ་དྲག་མི་འདུག་ག་ལ། ཨ་ནི་ད་མོ་རང་ལ་བློ་ཁེལ་བྱས་ཨ་ནི་ཁོ་རང་ལ་དེ་ང་ཚོ་རོགས་པ་གི་བརྒྱུད་ནས་ཞེ་པོ་ཨང་གྲངས་དེ་ཁོ་ཚོ་ཕར་ཚུར་སྤྲད་བྱས་ཨ་ནི་ང་ཚོ་ལ་མེ་སེ་ཇི་དེ་བྱུང་སོང་། ཨ་ནི་ད་མོ་རང་འདི་བདེན་པ་རེད་བྱས་དེ་དངུལ་འདི་ཞེ་པོ་ཅིག་བབས་ཀྱི་འདུག་ལབ་བྱས། ཨ་ནི་དེ་སྒང་ལ་དེ་ཁོ་ཚོ་གི་ད་ཞེ་པོ་ཅིག་སྤྲད་ཀྱི་འདུག་བ། དེ་ག་ལ་ནི་སྐྱེད་ཀ་ང་ཚོ་གི་དངུལ་དེ་འགྲོ་སོང་ཞིག་བཏང་ན་ཨ་ནི་ཕན་ཡོན་ཆེན་པོ་ཅིག་ཡོད་རེད། ཨ་ནི་དང་པོ་ཁྱོད་རང་ཚོ་དེ་liquidity pool་དེ་ནང་ལོགས་ལ་བླུགས་ན་བརྒྱ་ཆ་ག་ཚོད་དང་གཉིས་ཙམ་ཅིག་བརྩི་དགོས་པ་རེད་ཟེར་ག་ང་ཚོ་ཡུ་རོབ་ནང་ལ་བསྡད་དུས་ག་ལ་དེ་གང་ཡིན་ཟེར་ན། དངུལ་ཁང་ནས་ཨ་ནི་སྐྱེད་ཀ་ཞེ་དྲག་མི་འདུག་ག་ལ། ཨ་ནི་ང་ཚོ་གྲོས་བསྡུར་ཅིག་བྱས་པ་རོགས་པ་ང་ཚོ་མང་པོ་ཅིག་གྲོས་བསྡུར་བྱེད་དུས་ག་ལ་ག་འདྲས་ཡིན་ས་རེད། ཨ་ནི་མོ་རང་ལ་དངུལ་རྩ་ཆེན་པོ་ཞིག་ཐོབ་ཀྱི་འདུག་ཟེར་སྐྱེད་ཀ་ཨ་ནི་liquidity pool་ནང་བླུགས་དུས་ག་ལ། དེ་ནས་ང་ཚོ་གྲོས་བསྡུར་བྱས། ང་ཚོ་ད་གང་ཡིན་ཟེར་ན་འདི་སྒང་ལ་གནས་ཚུལ་ཞེ་དྲག་ཧ་མ་གོ་དུས་ག་ལ་གསར་པ་གསར་རྐྱང་ཡིན་དུས་ག་ལ། ཁོ་རང་ཚོ་གིས་ད་ནི་ཧ་གོ་འདུག་བ། དེ་ང་ཚོ་གསལ་པོ་ཡིན་པ། ཨ་ནི་དེ་ཡོད་དུས་ག་ལ་ང་ཚོ་གི་དངུལ་དེ་ཐབས་ཤེས་བཏང་བྱས་ཨ་ནི་ང་ཚོའི་དངུལ་དེ་ནང་ལོགས་བླུགས་པ། ཡིན་ན་ཡང་བདུན་ཕྲག་གཅིག་ཙམ་ག་ལ་དངུལ་དེ་དེ་སྐྱེད་ཀ་ཡག་པོ་ཞིག་སྤྲད་སོང་བ། ཁོ་ཚོ་ད་ལྟ་liquidity pool་ནས། ཨ་ཙི་ཡིན་ད་ཡིན་ད་དེ་ཡིད་ཆེན་པོ་ཞེ་པོ་རེད་ཤག་ཨ་ནི་མོ་རང་དང་པོ་འཛུལ་རྒྱུ་དེ་advance pool་ནང་ལོགས་ལ་ཡར་འཛུལ་ཕྱིན་པ་རེད་བ། ཨ་ནི་འདི་ནང་ལ་ཡང་བརྒྱ་ཆ་ཆེན་པོ་ཞེ་པོ་ཞིག་རག་གི་འདུག་བརྒྱ་ཆ་5་ནས་7་བར་དུ་རག་གི་འདུག་ཨ་ནི་ཁོ་ཚོ་གི་འདི་ནང་ལོགས་ལ་system་ཞེ་པོ་ཞིག་འདུག་ཤག VIP level 1, VIP level 2, VIP level 3, VIP level 4། དེ་བྱས་ནས་ཁ་གྲངས་ཕལ་ཆེར་VIP་ཁ་གྲངས་12་བར་དུ་འདུག་ཤག་ཨ་ནི་དེ་ལ་དཔག་པའི་ཨ་ནི་ཁོ་ཚོ་གི་དངུལ་ཕན་ཡོན་ཆེན་པོ་ཞིག་བབས་ཀྱི་འདུག་ལབ་འདུག་ག་ལ། ང་ཚོ་ད་བརྒྱ་ཆ་2་ཀྱི་ཆ་ནས་རག་འདུག་ག་ལ། དེ་ཕན་ཡོན་ཆེན་པོ་ཞིག་འདུག་ཞག་པོ་ཞག་པོ་ལ་དངུལ་དེ་བབས་ཀྱི་འདུག་ཟེར་འདུག་ག་ལ། ཨ་ནི་ང་ཚོ་དེ་དངུལ་དེ་འགྲོ་སོང་བཏང་པ། དེ་འགྲོ་སོང་བཏང་བྱས་ཨ་ནི་དེ་རྗེས་ལ་ཁོ་རང་གི་ཞེ་པོ་ཅིག་ཁྱབ་བསྒྲགས་ཞེ་པོ་ཅིག་གནང་གི་འདུག་དེ་དངུལ་འདི་གི་སྐད་གྲགས་ཞེ་པོ་ཅིག་བྱུང་སོང་། དེ་ནས་གུ་རུབ་ཅིག་ཕོམ་བྱས་བྱས་དེ་ནང་ལོགས་ལ་ཨ་ནི་དེ་རིང་ངེད་ཀྱི་དངུལ་འདི་ག་ཕན་ཡོན་ཆེན་པོ་འདི་ག་རག་སོང་། སྐད་གྲགས་འདི་འདྲ་ངེད་ཀྱི་50000་བླུགས་ཡིན། ངེད་70000་བླུགས་ཡིན། ཁོང་ཚོ་ད་དེ་ཨ་ནི་དེ་ལ་སྐད་གྲགས་དེ་འདྲ་ཆེན་པོ་ཞིག་འདུག་ཤག་ཨ་ནི་ཡོང་སྒོ་ཕན་ཡོན་ཆེན་པོ་ཞིག་འདུག་ཨ་ནི་ཁྱེད་རང་ཚོར་ཐུགས་རྗེ་ཆེ་མང་པོ་ཡོད། ཨ་ནི་ཁོ་ཚོའི་དངུལ་དེ་ཚོ་བབས་དེ་ཚོ་ང་ཚོ་འདི་ནང་ལོགས་ག་ལ་ན་གུ་རུབ་འདི་ནང་ལོགས་ལ་ཡར་བླུགས་བཞག་འདུག་ག་ལ། འོ་ཟེར་དེ་ནས་མི་མང་པོ་ཞེ་པོ་ཞིག་མཐོང་གི། ད་དེ་ཡང་མཐོང་གི་འདུག་ག་ལ། ཨ་ཙི་ད་དེ་བློ་ཁེལ་ཞེ་པོ་ཞིག་འདུག་ཨ། དེ་ནས་ང་ཚོ་གི་དངུལ་དེ་ཕན་ཡོན་ཆེ་བ་ཡར་བཏང་པ་དེ་རྗེས་ལ། ཨ་ནི་ང་རང་གི་རྩིས་བཞག་ན་ང་རང་གི་སུད་སི་སྒོར་མོ་40000་དང་པོ་ཞིག་བླུགས་པ་འདི་ནང་ལོགས་ལ། 40000། 40000་སུད་སི་སྒོར་མོ། ཨ་ནི་འདི་ཡང་ཌོ་ལར་ལ་མར་ཅན་བྱེད་འདུག་ག་ལ། ཨ་ནི་དེའི་ཕན་ཡོན་དེ་ཌོ་ལར་ལ་ཡང་དེ་ཡང་དངུལ་ཤུགས་ཆེ་འདུག་དོ། 44600་ག་ཚོད་ཅིག་བབས་འདི་ནང་ལོགས་ལ། 444་བླུགས་ར། ད་འདི་ཨ་རི་ཌོ་ལར་ད་འདི་444། སུད་སི་ཁོ་རང་40000་བླུགས་ར་ཁྱོད་དང་པོ། སུད་སི་ཁོ་རང་40000་ངས་བླུགས་པ། ཨ་ནི་དེ་རྗེས་ལ་ཡང་ཁོང་ཚོ་གི་ག་ས་དེ་རྗེས་ལ་ད་ཁྱོད་རང་ཨེཌ་ཝན་སི་ལེ་ཝལ་ནས་དེ་ནས་དེ་བྱེད་དགོས་རེད་ས། ག་ས་པི་རི་མི་ཡམ་ལེ་ཝལ་ལ་འགྲོ་ཡ་རེད་ཟེར་གི། དེ་ནས་དེ་ལ་དུ་ག་ལ་དེ་ལ་ཁྱོད་རང་20000་ཅིག་བླུགས་ན་25000་ཅིག་ཆེ་ཚེ་བྱས་ན་ཨ་ནི་ཁྱོད་རང་ལ་སྐྱེད་ཀ་དེ་7%་རག་གི་ཟེར་གི་ང་ལ། དེ་ནས་འདི་སྐྱེད་ཀ་དེ་7%་ཟེར་འདུག་ག་ལ། འོ་དེ་དེ་དེ་ཞེ་པོ་ཞིག་བབས་ཀྱི་འདུག་ཨ་དངུལ་འདི། རེད། ཨ་ནི་ངའི་རོགས་པ་དེ་ཚོ་ལ་ཁྱེད་རང་ཚོ་ལ་དེ་འདྲ་གསུངས་བྱུང་ཡ་བྱས་ནས་ངས་ཕར་དྲིས་པ། ཁོ་ཚོ་ལ། ཁོ་ཚོས་དྲིས་འདུག་ག་ལ། འོ་དེ་ང་ཚོ་ལ་ད་ག་རང་བྱུང་སོང་ནས་དེ་ད་ག་རང་ང་ཚོའི་ད་ག་རང་ད་ང་ཚོའི་དངུལ་ཨོ་ཚུགས་ན་ཡ་དེ་སྐྱེད་ཀ་ཡག་པོ་བབས་ཀྱི་འདུག་ཨ་ས། ཨ་ནི་ཡིན་ན་ཡིན་ད་ལྟ་ང་ཚོ་དེ་ཞག་པོ་ཞག་པོ་དངུལ་ཡག་པོ་བབས་ཀྱི་འདུག་ཨ་ས། ཨོ། ད་དངུལ་འདི་བབས་འདུག་ག་ལ། ང་ཚོ་དེ་ནི་ཨེཌ་ཝན་སི་ལེ་ཝལ་ནང་ལ་ཡར་བླུགས་འདུག་ག་ལ། སོ་སོ་ལ་བུ་རྒྱ་ད་ཡང་ག་ཡ་ཞིག་མི་འདུག་འདི་ནང་ལོགས་ལ། དེ་ཡང་ཝར་ཅུ་ཨལ་ཨོ་ཕིས་རེད་ཤག་ང་ཚོ་ལ་འདི་ནང་ལ་ག་ལ་འོ་རེད། དངུལ་འདི་བབས་པོ་འདི་དེ་དངུལ་འདི་མིག་ནང་མཐོང་ཡ་ཡོད་པ་བྱས་དེ་ནི་ག་ལ་འོ་ན་སོ་སོ་ལ་རང་ག་ལ་ན་བུ་རྒྱ་བཏང་ཡ་མེད་རྒྱུ་བྱས། ཨ་ལས་ད་དོན་དག་བཤད་པ་ཡིན་ན་ཨེ་འདྲ་འགྲོ་ར། ཁྱོད་ཀྱིས་པེ་ཤ་40000་ཕ་གི་ནང་བླུགས་རེད། ཨ་ནི་པེ་ཤ་དེ་སོ་སོ་ཞེ་པོ་ཞེ་པོ་བྱས་ཡོད་མ་རེད། ཁོང་ཚོ་གིས་ད་བྱས་ནས་ཨ་ནི་སྐྱེད་ཀ་རག་བསྡད་ཀྱི་ཡོད་ར། ཨིན་ཊ་རེ་སི་ཊི། ལགས་འོང་། སྐྱེད་ཀ་དེ་བབས་བསྡད་ཀྱི་ཡོད་རེད་བ། ཁྱོད་རོགས་པ་སུ་རེད། རོགས་པ་སུ་རེད། རོགས་པ། རོགས་པ་ད་ནི་ང་ཚོ་ཕྱི་རྒྱལ་ང་ལས་རོགས་ཚང་མ་ཕྱི་རྒྱལ་ཡིན། དེ་སུད་སི་ནས་ཤ་སྟག་རེད་པ། ཨ་ལས་རོགས་པ་པོ་ར་ལས་ཀ་བྱེད་མཁན་མཉམ་དུ་གཅིག་པ་འགྲོ་རེད། ང་ཚོ་ལས་རོགས་མོ་རང་ལ་དེ་བྱུང་འདུག་ཨ། དེ་ཁ་བྱང་འདི་སྔོན་ལ་བྱུང་བྱས་དེ་ནས་ང་ཚོ་ལ་འདི་ནང་ལ་ཡར་ཤོག་བྱས་ཚེ། མོ་སུ་རེད། རང་ཉིད་ཞུ་བབས་ཀྱི། སཱན་དྲ་ལབ་ཀྱི་རེད་བུ་མོ་དེ་མིང་ལ། མ་རེད་མ་རེད། བུ་མོ་དེ་སུ་རེད། ཁྱོད་རང་ག་འདྲས་ངོ་ཤེས་མ་ཆགས། སུད་སི་རེད། སུད་སི་རེད། ང་ཚོ་ལས་ཀ་བྱེད་མཁན་དེ། ཨ་ལས་ལས་ཀ་བྱེད་མཁན་གཅིག་པ་རེད། ལས་ཀ་དེ་གཅིག་པ་རེད། མོ་རང་འདི་ན་འཛུལ་བྱས་དེ་ནས་ང་ཚོ་ལ་ཡར་ཤོག་བྱས་པས་ཞུ་བ། ཨ་ལས་ཡ་ཡ། ཨ་ནི་ཀོན་ཊི་ནིའུ་ཀོན་ཊི་ནིའུ། ཨ་ནི་མོ་རང་ད་འདི་ན་མོ་རང་དངུལ་དེ་ལ་མོ་ཁོ་ཚོས་མོ་ལ་མགོ་སྐོར་བཏང་བྱས་བྱས་ག་ལ་འོ་རེད། དངུལ་ཞེ་པོ་ཅིག་ཕན་ཡོན་དེ་དེ་ག་ལ་འོ་རེད། སྐྱེད་ཀ་ཞེ་པོ་ཅིག་སྤྲད་བྱས་ཨ་ནི་མོ་པི་རི་མི་ཡམ་ལས་ག་ས་པི་རི་མི་ཡམ་VIP་A་དེ་ན་ཅིག་སླེབས་སོང་། ད་ཨང་གྲངས་བརྒྱད་པ་དེ་ལ་ད་ཞུ་བབས་ཀྱི་འདུག་དེ་ནས་ང་ཚོ་ཨེཌ་ཝན་སི་ནང་ལ་ཡར་བཙུགས་བྱས། དེ་ནས་ཨེཌ་ཝན་སི་ནང་བཙུགས་དུས་འོ་ཙི་བ་ཡི་ད་དེ་ག་རེ་ང་ཚོ་དེ་བྱེད་ཡ་ག་ཡི་མི་འདུག་ཨ་ལབ་རོ། ཨ་ནི། ང་ཚོ་དེ་འདི་ཞུ་བ་དེ་ཁ་པར་སླེབས་ཀྱི་འོ་ཙི། ཨ་ནི་དེ་ཅི་འདུག་ག་ལ། ཨ་ནི་དེ་ནང་ལ་མོ་རང་གིས་ང་ཚོ་ཡང་ཨེཌ་ཝན་སི་ལེ་ཝལ་ནང་བཙུགས་བྱས། ཨ་ནི་སྐྱེད་ཀ་ཞུ་བྱས་རེད། ཨེཌ་ཝན་སི་ལེ་ཝལ་ནང་ལ་ཡར་འཛུལ་བྱས་འདུག་ག་ལ། དེ་ནི་ག་ལ་བ་ར་ང་ཚོ་གི་དེ་རང་གི་ཆོག་མཆན་དེ་ཁོ་རང་ཚོ་ལ་སྤྲད་ཀྱི་འདུག་བ། དེ་ཝ་ལེཊ་གི་བརྒྱུད་ནས་ཡར་བཏང་དགོས་འདུག་བ། དེ་སྔོན་ལ་ལི་ཀུའི་ཌི་ཊི་པུལ་ཁོ་རང་ནང་ལོགས་ལ་བསྡད་འདུག་ག་ལ། དེ་ཝ་ལེཊ་ནས་དངུལ་དེ་བཏང་དགོས་མི་འདུག་ཁོ་ཚོ་གི་ཊོ་ཀན་སི་སི་ཊེམ་འདྲ་བོ་ཞིག་བཟོས་ཤག་ཨ་འདི་འདུག་ག་ལ། སོ་སོ་དངུལ་དེ་ཕབ་ཡ་འདུག་ལེན་ཡ་འདུག་འཐེན་ཡ་འདུག་གང་བྱེད་ན་བྱེད་ཡ་འདུག་ཨེཌ་ཝན་སི་ལེ་ཝལ་ལ་ཡར་འཛུལ་བྱས་ག་ལ་བ་ར་ཞག་པོ་གཉིས་དེ་ལ་ད་ཁྱོད་རང་ཚོ་དམ་པ་རེད་ལ་དངུལ་གྱི་སྐྱེད་ཀ་ཡག་པོ་ཞིག་ད་རེད་རེད། ཁྱོད་ཚོ་དེ་ནས་ཡར་པི་རི་མི་ཡམ་ལེ་ཝལ་ལ་འཛུལ་ན་ཡག་པོ་རེད། ཨ་འདི་ག་ལ་ཁྱོད་རང་སྟོང་ཕྲག་དེ་ག་ལ་བ་ར། ང་རང་ལ་ད་ཁོ་རང་གསུངས་བྱས་6000་ཞིག་བླུགས་ནས་ཁྱེད་རང་50000་ཞིག་བླུགས་སྐྱེད་ཀ་ཡག་པོ་ཞེ་པོ་ཞིག་བབས་ཀྱི་རེད། ཁྱེད་རང་གི་VIP ལེ་ཝལ་དེ་ཡར་འཕར་གྱི་རེད། དེ་ལ་སྐྱེད་ཀ་ཆེ་ཡོད་རེད། མ་ཟད་དེ་ང་འདི་མ་སྐྱེད་ཀ་བབས་རྒྱུ་དེ་ངས་དེ་ནང་ཡར་བཙུགས་བཞག་པ་བྱས། ང་རང་མ་བབས་དུ་ཡོད་ཅེས་མ་བཏོན་བྱས། ཨ་ནི་ལས་རོགས་གཞན་པ་དེ་ཚོ་གིས་ད་ག་རང་བྱེད་ཀྱི་འདུག་ག་ལ། ཁོང་ཚོ་གི་དངུལ་དེ་ད་ག་རང་ག་ལ་བ་ར་ངོ་ར་སི་དངུལ་དེ་བེད་སྤྱོད་བཏང་བསྡད་པ་འདྲ་འདུག་ཟེར་འདུག་ག་ལ། ཨ་ནི་འདི་བྱེད་འདུག་ག་ལ་ག་འཇམ་དེ་ནི་ད་ང་ཚོ་མོ་པི་རི་མི་ཡམ་ལེ་ཝལ་དེ་འདུག་ག་ལ་མོ་རང་དང་པོ་འཛུལ་མཁན་དེ་སུད་སི་ཨ་རི་ངའི་ད་ལྟ་དེ་མོ་རང་གི་རྩིས་དེ་ང་ཚོར་བསྟན་བྱུང་ཨ། ཡ་མོ་རང་ཡ་པི་རི་མི་ཡམ་ལེ་ཝལ་ལ་སླེབས་འདུག་ག་ལ་མོ་རང་ཨ་རི་300000་གི་ཌོ་ལར་པི་རི་མི་ཡམ་ལེ་ཝལ་ལ་ཡར་འཛུལ་ཕྱིན་ཤག་ཨ་ནི་ད་ང་ཚོ་མར་བ་ལ་ཡར་སླེབས་འདུག་ག་ལ་ང་ཚོ་ལེ་ཝལ་ཡར་འཕར་ཡ་རེད། ཨེཌ་ཝན་སི་ལེ་ཝལ་དེ་ནས་ཡར་འཕར་ཡ་རེད། ཞག་པོ་30་བཞག་ན་དངུལ་ཡོད་ད་དེ་ག་ཐོབ་རེད། དེ་ང་ཚོ་ཡར་འཛུལ་བྱས་ཡར་འཛུལ་འདུག་ག་ལ་ཞག་པོ་གཉིས་ཤིག་ལ་མོ་རང་འཇམ་ཤུ་ཤུ་ཞིག་ད་དེ་ག་ཅི་ཐུབ་པ་ཡིན་རང་ཤེས་ཐུབ་ཅེས་མི་འདུག་ག་རེ་ཡར་ལ་འདུག་ག་ལ། མོ་རང་གིས་ད་ང་ཚོ་སྔོན་ལ་འཛུལ་འདུག་ག་ལ་མོ་རང་གིས་ཞག་པོ་30་དེ་ཚར་བ་འདྲ་དེ་བྱས། ད་དངུལ་དེ་མར་བཏོན་དགོས་པ། ཞག་པོ་30་ཚར་འདུག་ག་ལ། ཨ་ནི། ཡིན་འདུག་ག་ལ་མོ་འཇམ་ཤུ་ཤུ་འདྲ་ཞིག་གི་ཁ་ཡ་རང་ག་ཅི་ཟ་དེ་དངུལ་དེ་བྱུང་མ་བྱུང་ཡ་ལ་ར། ག་བ་ཡ་ད་ངའི་དངུལ་དེ་མར་བཏོན་ཡ་ལ་ང་རང་ཡར་མར་རྩིས་ཡོད་འདུག་ག་ལ། ད་མོ་རང་གི་སྐྱེད་ཀ་དང་ཡར་མར་ཚང་མ་བབས་འདུག་ག་ལ་མོ་ཡར་པི་རི་མི་ཡམ་ལེ་ཝལ་ལ་སླེབས་ཚར་འདུག་ག་ལ། ཕལ་ཆེར་ཨ་རིའི་སྒོར་32800་ཞིག་བབས་ཤག་མོ་རང་གི་ལ་རྩིས་ལ་སྐྱེད་ཀ་དང་ 327་ཨ་རིའི་ཌོ་ལར་ལ། ཨ་རིའི་ཌོ་ལར་ལ་ཡ་མོ་རང་གི་ རྒྱ་གར་པེ་ཤ་ལ་རྩིས་རྒྱག་ན་ཀ་རོར་2། ཀ་རོར་2་ལ་ལྷག་དགོས་ཀྱི་ད། ཡ་ཨ་ལེ། ཨ་ནི་ཡ་ད། དེ་བྱས་ཨ་ནི་ང་ཚོ་རོགས་པ་ད་ལྟ་དེ་ནས་རོགས་པ་བདུན་ཚོད་ད་ཞེ་པོ་ཤོར་བ་ད་དེ། ང་ཚོ་རོགས་པ་ཚང་མ་དེ་སྟོང་པ་སྟོང་རྐྱང་བཟོས་བྱས་མོ་རང་སྟོང་པ་སྟོང་རྐྱང་ཆགས། ཨ་ལེ། ཨ་ནི་རྗེས་ལ་ང་ཚོ་ལ་ད་ག་དངུལ་དེ་བྱུང་བྱུང་ཡ་ཟེར་འདུག་ག་ལ། ག་བ་བར་ད་དངུལ་དེ་བཏོན་ལ་འོ་དེ་ཡང་ཡོད་དངུལ་ཞིག་རྒྱག་དགོས་འདུག་ཨ་ཟེར་གི། ཨོ། ག་རེ་དངུལ་རྒྱག་དགོས་རེད་ཨ་ཟེར་བ། དེ་མར་བཏོན་དགོས་ཡ་ལ་དངུལ་ཅིག་རྒྱག་དགོས་འདུག་ཁ་སང་10%་རེ་ཅིག་ཡར་རྒྱག་དགོས་འདུག་ཟེར་གི། ཨོ། ཡིན་ནའི་འདི་10%་ཅིག་རྒྱག་ན་ད་ང་ཚོ་ལོ་རོགས་པ་བྱས་ཁྱོད་རང་ང་ཚོ་ལ་འདི་ནང་ཡར་ཁྲིད་འདུག་ག་ཁྱོད་རང་ད་ལྟ་ལག་པ་ཡོད་རྒྱུ་དངུལ་ཚང་མ་བེད་སྤྱོད་བཏང་པས་ལ་འདུག་ག་ལ། ཡིན་ད་ཡིན་ང་འདི་ད་ཆེན་པོ་བབས་འདུག་ག་ལ་ཟེར། དེ་ནས་ང་ཚོ་མི་ཚང་མ་གིས་རོགས་པ་བྱས་བྱས་མོ་རང་10%་དངུལ་འདི་ཕར་རྒྱབ་བྱས་ཕལ་ཆེར་ཨ་རིའི་སྒོར་འདི་བབས་ཀྱི་40000་། ཨ་མོ། 10%་ལ། ཨོ། དེ་ང་ཚོ་བསྡུས་བྱས་མོ་རང་སྤྲད་བྱས་དེ་ག་ལ་བ་རེད། ཁྱོད་རང་དངུལ་འདི་མར་བཏོན་བྱས་ན་དེ་ནི་ང་ཚོར་སྤྲད་ཤོག་ཨ་ལེ་རོ། མོ་རང་དངུལ་འདི་བཏང་པས་ལ་འདུག་ག་ལ་དེ་ནི། དེ་ལ་འཛིན་གྲྭ་གཅིག་དེ་ལ་མོ་འཇམ་ཤུ་ཤུ་འདྲ་ཅིག་རེད་ཤག་ག་ཅིག་ད་རང་བྱུང་མ་སོང་ཡ་ལ་རོ། འོ་དེ་ད་དེ་ང་ཚོ་ཚང་མ་བུ་མོ་དེ་རེད་ཤག་ཟེར་གི་གང་ཟེར་ལ། ད་ངས་ད་ང་རང་གི་100000་བྱས་ཨ་ནི་འདི་ག་ལ་440་ནི་བསྡོམས་བྱེད་ཐུབ་ག་ལ་ང་རང་100000་དང་ད་ག་ཞིག་འགྲོ་ར་བ་ས་ད་ཨ་རི་གི་སྒོར་ནང་ང་ཚོ་མ་ཨ་རི་སྒོར་ལ་རྩིས་རྒྱག་པ་ར་དེ། འདི་གི་འདུག་ག་ལ་ཨ་ནི་ཁྱེད་རང་ཚོ་དངུལ་འདི་ཡར་ཤོར་ཤག་འདི་འདྲ་ཁོ་རང་ཚོ་འདི་འདྲ་ཡར་ཞུ་གི་མི་འདུག་ས། ཨ་ནི་དངུལ་འདི་ལ་ད་བྱེད་ཐབས་མི་འདུག་ག་ཁོ་སྟོན་ཡ་མི་འདུག་ས། ཨ་ནི་ང་ཚོ་ག་ལ་བ་ར་མོ་རང་རྐུབ་པའི་འདུག་ཕྱིན་པར་བ། ད་ག་བྱེད་ཚོགས་ལ་འདུག་ག་ལ། ཁྱོད་ཚོ་དངུལ་ཤོར་ས་རེད། དེ་ནི་ང་ཚོ་གཅིག་འབྲེལ་བ་བྱེད་འདུག་ག་ལ། ག་བ་ཡ་རེད། ཁྱོད་རང་ཚོ་དངུལ་འདི་ད་ལྟ་དུས་ཚོད་རྫོགས་ཡོད་མ་རེད། ཁྱོད་རང་དུས་ཚོད་རྫོགས་ན་ཁྱོད་རང་སྟོན་ཆོག་རེད། ཁྱོད་རང་ད་ལྟ་རང་འདི་རིང་ག་བ་གསུང་ཡ་རེད་ལ་ཡིན་པ། དེ་འདྲས་ན་འདི་ག་ལ་བ་རེད། ང་ཚོ་ད་ལྟ་རོགས་པའི་བརྒྱུད་ནས་ང་ཚོ་འདི་ན་ཡར་འཛུལ་བྱས་རོགས་པའི་དངུལ་འདི་འདི་ག་སྐྱོན་ཆེན་པོ་ཞིག་བརྒྱབ་བྱས་ཨ་ནི་འདི་ག་ལ་ང་ཚོ་རོགས་པ་བྱས་བྱས་དངུལ་འདི་སྤྲད་འདུག་ག་ལ། ཁྱེད་རང་ཚོ་དངུལ་ཕར་ཁྲ་དངུལ་འདི་ཕར་སློག་མི་འདུག་ཨ་བྱས་པ། ཨ་ནི། འོ་དེ་ག་གར་གསུང་གི་ཟེར་དེ་འདི་ངེད་ཀྱི་བྱེད་ཐོག་ཡོད་མ་རེད་ཟེར། ཁྱོད་བྱེད་ཐོག་ཡོད་མ་རེད་ཟེར་གང་ཟེར་དེ་ང་ཚོ་ཚང་མ་མཉམ་འཛོམས་བྱས་བྱས་སྐད་ཆ་བཤད་བྱས་དང་པོ་རང་གིས་རང་འགོ་ཁྲིད་བྱེད་སོང་ཨ་ལན་པ། འདི་ང་ལ་བྱེད་ཐོག་མེད་ཟེར་གི། འདི་ང་ལ་བྱེད་ཐོག་མེད་ཟེར་དེ་མོ་རང་གཉིས་དེ་མོ་རང་རག་དེར་མོ་རང་གོང་ཚན་ཅིག་ག་རེ་གོང་ཚན་འགྲོ་ག་རེ་རང་མ་ཡིན་ཤེས་ཀྱི་ལན་པ། ག་རེ་ལ་ང་ཚོ་ད་རོགས་བྱས་ང་ཚོ་བསྡད་ས་དང་ལས་ཀ་བྱེད་ས་ཚང་མ་མཉམ་དུ་རེད་བྱས་ཨ་ནི་མོ་རང་གོང་ཚན་ཕར་འགྲོ་ཡ་བཞག་བྱས་དེ་ང་ཚོ་ལྟར་སྐད་རྒྱག་གི་ལན་པ། ངེད་ཀྱི་ནོར་སོང་ད་ངེད་ཀྱི་ནོར་སོང་ང་ལ་དངུལ་བྱུང་མ་སོང་། ཁྱོད་དངུལ་སྤྲད་ཡིན་ལབ་ན་ག་སུ་ལ་སྤྲད་པ་ཞེས་པ་ཁོང་ཚོས། ཨ་ནི། ད་དེ་ནས་ཁྱོད་རང་ཚོ་གི་དུས་ཚོད་རྫོགས་པ་མ་རེད། ཁྱོད་རང་ཚོ་དངུལ་འདི་དགོས་ན་ཡང་བསྐྱར་ཁྱོད་རང་ཚོ་བརྒྱ་ཆ་འདི་10་ནས་20་བར་དུ་གི་འདི་ཡང་བསྐྱར་འདི་རྒྱབ་དགོས་རེད་ཟེར། ག་ལ་འོ་རེད། མ་དངུལ་མ་འཐེན་ཡ་ལ། འདི་རྒྱབ་ན་ཁྱོད་རང་ཚོ་དངུལ་འདི་བྱུང་གི་རེད། ད་ང་ཚོ་དུས་ཚོད་རྫོགས་བྱས་ཁ་ལ་མོ་རང་དངུལ་བྱུང་བྱས་ཅིག་འདུག་ག་ག་བ་གོ་ང་ཚོ་མགོ་སྐོར་ཐེབས་ཤག་ས། ཨ་ནི་ཁོ་ཚོ་ཨུ་ཚུགས་ཞེ་པོ་ཞིག་འདུག་ཨ་དེ་ཚོ་ལ། གང་ཟེར་བ་རེད། ད་དངུལ་དེ་ཡ། རག་གི་རེད་བསམ། ཕན་དེ་ཡ། ཡ་བླུགས་ཚར་འདུག་ག་ལ། དེ་ནི་འདི་སྒང་ལ་དེ་ག་ལ་འོ་རེད། དངུལ་དེ་མང་རུ་མང་རུ་བཏང་ཡ་དང་ཨུ་ཚུགས་ཀྱི་རེ་བ་གི་ཐག་མི་འདུག་ཐག་གཅིག་མི་འདུག་ད་དེ་ད་བཞག་མཁན་མི་འདུག་ང་ཚོ་ལ། ཁྱེད་རང་འདི་རྒྱབ་སྐྱེད་ཀ་འདི་བྱས་རེད། ཁྱེད་རང་ཞེ་པོ་དེ་ཤ་བཏང་གི་འདུག་ཨ་ནི་ང་ཚོ་ད་ག་རང་བསྡད་བྱས་པ། དེ་ལ་རྒྱ་མེད་པ་ད་ག་ལ་མོ་རང་དངུལ་མ་རག་འདུག་ག་ལ། ཨ་ནི་དེ་འདྲའི་བྱུང་སོང་། ང་ཚོ་ད་གནས་ཚུལ་དེ་འདྲ་ཞིག་མགོ་སྐོར་ཐེབས། ཨ་ནི། ཨ་ནི་འདི་སྒང་ལ་ཁོ་རང་གི་ག་ལ་བ་རེད། ཁོ་ཚོ་ཡང་མཁས་པ་ཆེན་པོ་ཞེ་པོ་རེད་རོ། འདི་སྒང་ལ་ཀི་རིབ་ཊོ་སྒང་ལ། དེ་ཚོ་ད་ལྟ་སི་ཀེམ་བྱེད་མཁན་དེ་ཚོ། ཁོ་ཚོའི་གི་ག་ལ་བ་རེད། སི་སི་ཊེམ་དེ་ཚོ་མར་སྟོན་ཡོང་དུས་ག་ལ་ད་ཌུབ་ལི་ཀེཊ་ད་ཁོ་ཚོ་གི་ཡིན་པ་ཧ་གོ་གི་མ་རེད། ཡིན་ན་ཡང་ཀི་རིབ་ཊོ་ནང་ལ་ཡང་ཕྱག་ལས་གནང་བསྡད་མཁན་དེ་ཚོ་ཡང་མར་ཅིག་སྐད་ཆ་ཞིག་དྲིས་དུས་ག་ལ། ཨ་ནི་དགེ་རྒན་དེ་འདྲ་ཡང་མར་འབྲེལ་བ་འདྲ་བོ་བྱས་ཏེ་ཡང་མར་དྲིས་དུས་ག་ལ་དེ་ཚོ་ཚང་མ་ཕེག་རེད། ཨོ་རི་ཇི་ནལ་མ་རེད། ཨ་ནི་ང་ཚོ་གཅིག་གིས་གཅིག་ལ་ཡར་རྩིས་དང་མར་རྩིས་དང་ཞུ་དུས་ག་ལ་ད་ང་ཚོ་ ཨོ་རི་ཇི་ནལ་མ་རེད་ལབ་ཁྱོད་ལ་སུས་ལབ་སོང་། ང་རང་ད་ལྟ་ཕྱག་རོགས་ཅིག་ཡོད། ཁོ་རང་གི་སྤུན་ཀྱག་ཅིག་ཡང་དེ་ཀི་རིབ་ཊོ་ནང་ལོགས་ལ་དེ་བྱེད་ཀྱི་འདུག་བ། ཚོང་འབྲེལ་དང་བྱེད་ཀྱི་འདུག་བ། ཨ་ནི་ངོས་ཀྱིས་མོ་རང་སྤུན་ཀྱག་དེར་སྟོན་པ་ག་ད་ནི་དེ་བྱེད་དུས་ག་ལ་དེ་ཊ་ར་སི་ཊི་ཝ་ལེཊ་མ་རེད། དེ་ཊ་ར་སི་ཊི་ཝ་ལེཊ་དེ་རྫུན་མ་ཞིག་ཤག་ཊ་ར་སི་ཊི་དེ་ནི་དངུལ་དེ་གང་ཞིག་བཏང་བ། ཊ་ར་སི་ཊི་ཝ་ལེཊ་ནི་ཕར་སྤྲད་ཡིན་པས་ཟེར་གྱི་ད་ནི་ང་ཚོ་འདིར་སྟོན་རེད། ཨོ་ད་ཁྱེད་རང་སྲིད་ཤོར་ས་རེད་ཟ་ཡ་ཡོད་མ་རེད། ཁྱེད་རང་དེ་དམག་མི་ཚོ་ལ་དོ་ན་དམག་མི་གིས་ག་ཡེ་བྱེད་ཐུབ་མ་རེད། རེད་བ། ཨ་ནི་རོགས་པ་ཁག་པོ་བྱེད་ཐུབ་མ་རེད། ཨ་ནི་ང་ཚོ་དམག་མི་རྩ་ཕྱིན་པ་དེ་དམག་མི་རྩ་ལ་ཡར་ཞུས་བྱས་རི་པོར་ཊི་བརྒྱབ་བྱས་ང་ཚོ་གི་FIR་བཟོས་བྱས་ད་མིང་མངོན་པོ་སྟོན་ཡ་མེད་བ། མིང་མངོན་པོ་སྟོན་ཡ་ཡོད་མ་རེད། ཁོ་ཨོན་ལའིན་ལ་རང་བྱེད་ཐུབ་པ་རེད་བ་ལ། ད་ཁྱེད་རང་ཚོ་དངུལ་རག་ཡ་ཡོད་མ་རེད་ཟེར་དམག་མི་གིས། ཨ་ནི་ཐབས་ཤེས་ཡ་བྱེད་མ་བྱེད་ཡང་ང་ཚོ་གི་སའི་བར་ཀི་རི་མི་ནལ་ག་ས་དེ་འདྲའི་ཇ་སི་ཊིས་རེད་གི་དེ་འདྲ་ཚོགས་པ་དེ་འདྲ་ཡང་ང་ཚོ་དེ་ཚོ་ལ་ཡང་ཡ་མ་བྱེད། ག་ཁོ་ཚོས་རོགས་པ་ཕན་ཐོགས་ཡ་ཟིན་འདུག་དུས་ཚོད་འཕྲོ་བརླག་དངུལ་ཤོར་རྒྱུ་དུས་ཚོད་འཕྲོ་བརླག་དེ་ཡིན་འདུག་ག་ལ། ད་ང་ཚོ་གི་ཕྱིས་སུ་ག་ལ་ང་ཚོ་གི་གང་བྱས་ཟེར་ན། ད་ང་ཚོ་དངུལ་འདི་ཤོར་ཚར་རེད། ད་ང་ཚོ་དངུལ་ཤོར་ཚར་འདུག་ག་ལ། གཉིད་ད་ཡག་པོ་ཐུབ་ཀྱི་མི་འདུག་སྟེ་ཁ་ལག་ཟེར་འདུག་ག་ལ་མི་འདུག་བཅུ་ཡས་མི་འདུག་ལ། ད་ཁོ་རང་ཚོ་གི་མི་ཤོར་དུས་ང་རང་ད་ག་རང་རེད་ཤག་ཟེར། ད་ནི་ང་ཚོ་ད་དེ་འདྲ་ཞིག་ད་ས་རེད། ད་ཡག་ཤོས་དེ་ལ་ང་རང་ད་ལས་ཀ་རེད། ལས་ཀ་རང་བྱས། ཨ་ནི་དེ་འདྲ་ཟེར་ཞིག་མགོ་སྐོར་ཞུ་ཐེབས་ཀྱི་ཟེར། ད་ནི་དེ་ཡིན་དུས་ག་ལ་ང་ཚོ་གི་ཡང་སྐད་ཆ་བཤད་བྱས་ཡག་བྱས་མ་བྱས་ཟེར་དུས་ག་ལ་ད་ང་ཚོ་སོ་སོ་ཡག་པོ་ཅིག་སྦྱངས་ན་མ་གཏོགས་འདི་ནང་འཛུལ་ཡ་མི་འདུག་ཨ་ནི་འདི་ག་ལ་བ་རེད། འདི་ནང་ལོགས་ལ་མི་ཡར་མར་བྱེད་མཁན་ཚོ་མཁས་པ་ཤ་སྟག་རེད་ཤག་ཁོ་ཚོ་ང་ཚོ་གསར་པ་ཡིན་པ་འདུག་ག་ལ་ལམ་སང་ཧ་གོ་གི་འདུག་དེ་འདུག་ག་ལ་དེ་ག་ལ་གནས་ཚད་ག་ཡེ་མི་འདུག་ག་ལ་ཁོ་ཚོ་ང་ཚོ་མགོ་སྐོར་བཏང་ཚུལ་དུ་ཞུ་གི་རེད་བ། དེ་འདུག་ག་ལ་ཨ་ནི་ང་ཚོ་ག་ལ་བ་རེད་བསམ་ཚུལ་ད་བྱུང་བྱུང་དེ་ཚང་མ་གི་ཕྱིས་སུ་ག་ལ་ད་དེ་ཀི་རིབ་ཊོ་ཟེར་དེ་ཡག་པོ་ཅིག་བྱུང་ན་ནི་ཁེ་ཕན་ཆེན་པོ་ཅིག་ཁེ་ཕན་ཆེན་པོ་ཅིག་ཡོང་ཡ་ཅིག་རེད་ཤག་གལ་པོ་ཅིག་མ་ཤེས་བྱས་ཐར་ཐོར་ཟེར་བྱས་དེ་ཟེར་ཕྱིན་པ་དང་སྟོང་པ་སྟོང་རྐྱང་ཟེར་དེ་འདྲ་གི་དེ་ལས་ཀ་དེ་འདྲ་ལམ་ཀ་དེ་ལེན་གི་འདུག་ཟེར་དེ་འདྲ་རེད་ཤག་ལ་ད་ང་ཚོ་དེ་བསམ་ཤག་རེད། ད་དངུལ་ཤོར་བྱས་ཨ་ནི་བྱེད་ཡ་ཟིན་འདུག་ཨ་ནི་ད་ང་ཚོ་ང་རང་ལས་ཀ་འདི་བྱས། ཨ་ནི་ངའི་གི་འདུག་བོད་པ་སྤྱི་ཚོགས་ནང་ལ་གོ་ཡོད་པ་དེ་ལ་ཨ་ནི་ང་ཚོ་དེ་རྒྱ་གར་ནས་བོད་པ་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོས་ཀི་རིབ་ཊོ་ག་ཅིག་དེ་འདྲ་བྱེད་དགོས་རེད་འདི་གསུངས་སོང་། ཨ་ནི་ང་རང་གི་བསམ་ཚུལ་བྱས་ན་ང་རང་གིས་སྦྱང་དགོས་འདུག་བསམ་ཞིག་ག་ན་ག་ལ་ནི་དངུལ་ཕར་ཤོར་ཚུལ་དེ་ཤོར་སའི་གི་ས་ཆའི་བརྒྱུད་ནས་ང་རང་གིས་ག་ལ་བ་རེད་སློབ་སྦྱོང་འདྲ་ཞིག་བྱས་ནས་ཨ་ནི་ངས་གི་ག་ལ་བ་རེད་ཚུར་ལེན་གི་ཐབས་ཤེས་འདྲ་ཞིག་ང་རང་གི་བསམ་ཚུལ་འདྲ་ཞིག་བྱུང་སོང་། འོ་དེ་འདྲ་ཞིག་ཡིན། ཨ་ནི་མགོ་སྐོར་དེ་སྡུག་ཅག་ཞེ་པོ་བཏང་གི། ཨ་ནི་རང་གི་ཁ་པར་ཨང་གྲངས་ཡོད་པ་མ་ཟད་གཉེན་ཉེ་ཚན་དང་སྤུན་ཀྱག་དེ་ཚོ་ཚང་མ་འབྲེལ་བ་ཡོད་འདུག་ག་ལ། ཁ་པར་ཨང་གྲངས་ཀྱི་བརྒྱུད་དེ་ང་ཚོ་ལ་ཝ་ཊི་སེབ་བརྒྱུད་ནས་འབྲེལ་བ་བྱེད་ཀྱི་འདུག་ག་ལ། ད་ཡང་སྤུན་ཀྱག་དང་གཉེན་ཉེ་ཚན་དེ་ཚོ་ལ་དེ་ག་ལ་ན་བརྡབ་སྐྱོན་མ་ཡོང་བ་བྱེད་འདུག་ག་ལ། ཨ་ནི་ངེད་ཀྱི་ད་ལྟ་དེ་ག་ལ་བ་རེད། ཡུ་ཊུབ་ནང་ལོགས་ལ་མ་བོད་པའི་སྤྱི་ཚོགས་ནང་ལ་དེ་ཕན་གྱི་རེད་བསམ་བྱས། ཨ་ནི་ང་རང་ད་ལྟ་དེ་ཨིན་ཊར་བིའུ་དེ་ག་སླེབས་པ་ཡིན། ད་ག་རང་ཡིན། དེ་མོ་ཞེས་པ་ཞུ་ཡ་མེད། ཐུགས་རྗེ་ཆེ་གནང་། Thank you so much, bro. ཁྱོད་རང་ཡ་དང་ཤོས་སྐད་ཆ་དེ་ཡ་སྤྱི་ཚོགས་ལ་ལབ་པ་ཙམ་ཡག་པོ་རེད་ད། རེད་བ། དང་ཤོས་སྐད་ཆ་དེ་ཁྱོད་རང་གིས་སྤྱི་ཚོགས་ལ་མི་མང་ལ་ལབ་པ་ཙམ་ཡག་པོ་རེད་ར། ཨ་ནི་ཐ་ཐ་ལོ་སྐད་ཆ་དེ། དང་ཤོས་ཁྱོད་ལ་སི་ཀེམ་ཆགས་སྟངས་དེ་ག་འདྲས་ཆགས། ཊོ་ཊལ་ཁྱོད་རང་ཨ་ད་ཁྱོད་རང་རང་པེ་ཤ་སྒོར་མོ་ཨ་ཚོད་ཤོར་བརླག་རེད། རྐུ་མ་ཤོར་རེད། ང་རང་ད་ལྟ་ དེ་འདུག་ཟེར་དུས་ག་ལ་ཨ་རི་སྒོར་ངས་དེ་49647་ཟིན་པ་དང་། ད་མ་ཏླབ་ཨ་རི་ག་ཅིག་ཌོ་ལར་50000་ར་ད་སྒོར་མོ་500 600་བཞག་ནས། རེད་རེད། ཨ་རིའི་ཌོ་ལར་50000་ལབ་ན། ཨ་ནི་ཁྱོད་རང་ཚོ་ཨ་ད་ལས་ཀ་བྱེད་མཁན་གཅིག་པ་རོགས་པ་ཁྱོད་རང་ཚོ་རོགས་པ་མཉམ་དུ་བསྡོམས་ནི་ག་ཚོད་ག་ཚོད་བླུག་ཡ་བྱེད་ཁྱོད་ཚོ་ག་ཚོད་བླུག་ཊོ་ཊལ། ང་ཚོ་ཕལ་ཆེར་ང་ཚོ་ཚང་མ་ང་ཚོ་རྗེས་ལ་འཛུལ་མཁན་དེ་ཕལ་ཆེར་ཨ་རི་50000་གི་ཚད་རེད་ང་ཚོ་ཚང་མ། ཨ་ལས་ད་ཊོ་ཊལ་ཡར་མར་ཅིག་200,000་འདི་བྱེད་ར། མོ་རང་120,000་བྱས་དང་པོ་འགོ་འཛུགས་བྱེད་མཁན་དེ། ཨ་ནི་འདི་ག་ལ་ང་ཚོ་རོགས་པ་དྲུག་ཡོད། ང་ཚོ་50000 50000 50000་བྱེད་དུས་ག་ལ། ཨ་མ་ཀེ་ཨ་ནི་ཌོ་ལར་སྟོང་ཕྲག་ཌོ་ལར་སྟོང་ཕྲག་ཌོ་ལར་འདི་400,000་རེད་དོ། ཨ་ནི་ཡར་མར་བྱེད་ན། 400,000་ལྷག་པ་བས་དེ་མི་དྲུག་ལ་ད་གསུམ་420,000་ལ། ཨ་ལས་ད་500,000་འདྲ་བོ་རྩིས་རྒྱག་ན་ར། 420,000་ཁོ་རང་རྡོག་རྡོག་ཕྱིན་འགྲོ། ཨ་ལས་420,000་ཌོ་ལར་ར། ལགས་འོང་ཌོ་ལར། རྒྱ་གར་པེ་ཤ་རྩིས་རྒྱག་ན་ཡང་ཀ་རོར་3་དང་ཕྱེད་ཀ། འདི་ནང་ལོགས་ནས། འོ་འདུག་འདི་ནང་ལོགས་ནས་ཁྱོད་རང་པེ་ཤ་འདི་ཌོ་ལར་408 50་འགྲོ་ར། ལགས་འོང་། ཨ་ནི་པེ་ཤ་འགྲོ་འདི་ག་དུས་སྐད་ཆ་ག་དུས་སྐད་ཆ་རེད་དེ། ཉི་མ་ག་ཚོད་སྔོན་སྐད་ཆ་རེད། འདི་སྤྱི་ཟླ་ད་ལྟ་8་པའི་ཏ་རིག་28་ཙམ་ལ་ང་ཚོ་འདི་ནང་ལ་ཡར་འཛུལ་བ། 8་པ་ག་ཅིག་ཏ་རིག་28་ལ། ཡང་ང་ཚོ་ཨ་ནི་འདི་9་པ་ད་10་པ་ཟེར་དུས་ག་ལ་ད་ཟླ་བ་གཅིག་འགྲོ་གི་རེད། འོ་འདི་ལས་ང་ཚོ་སྤྱི་ཚོགས་ལ་འདི་ཚོ་སྐད་ཆ་ཁྱབ་བསྒྲགས་བྱེད་དགོས་འདུག་ཡ། ཨོ་ཀེ། དང་པོ་འདི་བྱས་ར། ཨ་ནི་འདི་རྗེས་ལ་སི་ཀེམ་ཆགས་སྟངས་འདི་ག་འདྲས་ཆགས་རེད་ལབ་ན་ཁྱོད་རང་མགོ་ཐོག་ག་འདྲས་ཟེར་ལབ་ན་ཁྱོད་རང་ག་ཅིག་ལས་ཀ་བྱེད་མཁན་རོགས་པ་གཅིག་གིས་ང་ཨེ་འདྲས་འདྲ་བོ་ཅིག་ནང་འཛུལ་གྱི་ཡོད། ཨ་ནི་སྐྱེད་ཀ་ག་ཚོད་ཡོད་ལབ་རེད། སྐྱེད་ཀ་ད་ལྟ་ལི་ཀུའི་ཌི་ཊི་པུལ་ད་ལྟ་བྷའི་ནན་སི་གི་ད་ལྟ་ཊ་རསི་ཊི་ཝ་ལེཊ་དེ་ལི་ཀུའི་ཌི་ཊི་པུལ་གཅིག་བཙུགས་ཤག་ཨ་ལས་ཨ་ལས་འོ་འདི་མ་རེད། འོ་འདི་ཚོ་མ་རེད། འོ་འདི་ཚོ་བྷའི་ནན་སི་དང་འདི་ཚོ་འབྲེལ་བ་ཡོད་མ་རེད། ལི་ཀུའི་ཌི་ཊི་པུལ་ལབ་འདི་ཚོ་འོ་འདི་ཚོ་བྷའི་ནན་སི་ཁོ་རང་ག་ཅིག་མ་རེད། འདི་ཝེབ་སའིཊ་རྫུན་མ་བཟོས་རྒྱུ་རེད། ཨོ། ཝེབ་སའིཊ་རྫུན་མ་བཟོས་ཤག་ཡ་ལགས་འོང་། ཁོ་རང་འདི་ད་ལྟ་ཡ། ཝེབ་སའིཊ་རྫུན་མ་པི་ལེཊ་ཕོམ་གཅིག་ཨོ་ཝེབ་སའིཊ་རྫུན་མ་ཅིག་བཟོས་ནས་བྱེད་རྒྱུ་རེད་ཡ། ད་འོ་འདི་ནང་ལ་ཡ་ཡ། ད་འོ་འདི་ཝེབ་སའིཊ་འདི་ནང་ལ་ཁྱོད་རང་ཚོ་པེ་ཤ་བླུགས་ཨ་ནི་ག་ལ་རེད། ཁོང་ཚོས་ག་སྐྱེད་ཀ་སྤྲད་དགོས་ལ་རེད་ཡ་ག་ལ་རེད། དྲི་བ་ཡང་བསྐྱར་གསུངས་དང་། འདི་ནང་ལོགས་ཁྱོད་རང་པེ་ཤ་བླུགས་རོགས་ཨ། པེ་ཤ་བླུགས་ན་ཁོང་ཚོ་གིས་གང་སྤྲད་དགོས་ལ་རེད། སྐྱེད་ཀ་སྤྲད་དགོས་ལ་རེད་ཡ་ཌ་བལ་སོན་སྤྲད་དགོས་ལ་རེད་ག་ལ་རེད། ཁོ་ཚོས་ང་ཚོ་ལ་དེ་ཕྱག་དངུལ་འདི་ནང་བླུགས་པ་དེ་ལ་ཨ་ནི་ག་ལ་རེད་སྐྱེད་ཀ་སྐྱེད་ཀ་ད་ལྟ་དེ་འདི་གསུངས་འདུག་ཨ་ག་ལ་རེད་2%། ཨ་ནི་དེ་ནས་ཞག་པོ་རེ་རེ་ལ་2.2%་བྱས། ཨ་ནི་ལི་ཀུའི་ཌི་ཊི་པུལ་ནང་ཨ་ནི་2%་ཟེར་དུས་ག་ལ་ཕོན་ཆེན་པོ་ཞེ་པོ་རེད་འདུག་ཨ། ཨ་ནི་འདི་འདི་ག་ལ་དེ་ནས་དེ་ཁོ་རང་གི་པི་ལེཊ་ཕོམ་བཟོ་རྒྱུ་དེ་ཝེབ་སའིཊ་དེ་ནང་ལོགས་ལ་ཨ་ནི་4%་5%་7་ཨ་ནི་དེ་འདྲ་བྱས་ནས་ཡ་ལེ་ཝལ་འདྲ་བོ་ཞིག་ཡ་བཟོས་བྱས། ཉི་མ་ལ་རེད། ཨ་ནི་ཉི་མ་ལ་རེད་ད་ཉི་མ་ལ། ཨ་ལས་ད་མ་ད་ལེ་ཝལ་ད་དང་པོ་ཉིད་ལ་འཛུལ་བ་ད་ཁོ་ར་ཨ་ནི་2%་བྱས་ཉི་མ་ལ། ཨ་ནི་རྗེས་ལ་པེ་ཤ་ཏིས་མང་ང་བླུགས་སོ་སོ་སྙིང་རུ་སྙིང་རུ་འགྲོ་ན་ཨ་ནི་ཡར་ཡར་ཡར་འགྲོ་7%་7%་སྤྲད་དགོས་ར། ལགས་འོང་། ཨོ་ཁེ། ད་འདི་མ་ད་འོ་ནས་འདི་སྤྲད་རྒྱུ་ཡོད་ལབ། ཨ་ནི་པེ་ཤ་འོ་ནས་ཁོ་རང་ཁྱོད་རང་ཝེབ་སའིཊ་འདི་ནང་ལོགས་འཛུལ་དུས་ཙམ་པ་པེ་ཤ་ཕར་སྐྱོ་མཐོང་གི་འདུག་ཨ། ལགས་འོང་། མཐོང་ད་ག་དེ་ད་རང་རང་གསུངས་ན་ད་རང་རེད། ཨོ། ད་སྐྱེད་ཀ་དེ་ད་དེ་ག་ལ་ཝེབ་སའིཊ་འདི་ནང་ལོགས་ཞུ་ཞུ་བྱ་ཁོ་ཚོ་དེ་ངོ་འཛོལ་ཆེ་ག་རེད་མི་འདུག་ཨ། དེ་ནང་ལོགས་ལ་དེ་ཝེབ་སའིཊ་འདི་མ་ལ་ཕྱག་དངུལ་འདི་ཡ་དེ་བས་ག་ལ་སྐྱེད་ཀ་དེ་ཡ་ཞུ་དེ་ཡ་ཡ་སླེབས་འདུག་ད་ཞག་པོ་ཟེར་གྱི་འདུག་ག་ལ། ཨོ། དཔེ་བཞག་པ་ན་ང་ཚོ་སྒོར་མོ་100་ལ་སྒོར་མོ་2་ཟེར་ག་ལ་ང་ཚོ་ད་དཔེ་བཞག་པ་ན་སྟོང་ཕྲག་དཔེ་བཞག་པ་ན་ད་50་མ་ཟིན་གྱི་རྩིས་རེད་བ། དང་པོ་2%་འདི་ག་ལ་རྩིས་རྒྱག་ན་བརྒྱ་ཞུ་བ་440་གི་རྩིས་རྒྱག་འོར་བ་དང་པོ། ཨ་ལས་ཨ་ལས་ག་ཡ་མ་རུང་དེ་རོབ་ཙམ་འདི་ལ་ཤན་འགྲིག་འོར། 440་རྩིས་རྒྱག་ན་2%་ལབ་ན་འདི་རེད་ད། སྒོར་མོ་4000། སོ་རི། ཨོ་ད་2%་ཨོ་ལ་ཤ་ད་སྒོར་མོ་800་800་འགྲོ་རེད། 880། ཨོ་དེ་འདྲ་ཞིག་ཡ། 800་800་ཟེར་ད་ཞིག་གི་850་40། ད་མ་ཚབ་440་40་བླུགས་ན་ཉི་མ་ལ་སྒོར་མོ་880་850་ཉི་མ་ཉི་མ་ལ་རྟག་པར་རག་གི་རེད་ལབ། འདི་དང་ཤོས་འཛུལ་བ་ད་ཁོ་ར་གསར་བ་དེ་ཚོ་ལ་བྱས་ཏིས་སྙིང་རུ་འགྲོ་དུས་ཙམ་པ་ལ་5%་སྤྲད་དགོས་དྲུག་སྤྲད་དགོས་ལབ། ཡི་པེ་ཤ་འོ་ནས་ཁོ་ར་ནང་ལོགས་ལྟ་དུས་ཙམ་པ་པེ་ཤ་ཕར་ཡིན་ནས་ལཱས་དེ་ལབ་ད་བུ་མོ་དེ་པེ་ཤ་སྟོན་ག་འགྲོ་དུས་ཙམ་པ་ལ། སྟོན་ཡན་ལ་དང་པོ་10%་སྤྲད་དགོས་འདུག་ལབ་ཨེག་སི་ཊ་ར་ཁོང་ཚོ་གིས། 10%་སྤྲད་དགོས་ལབ་དུས་ཨེ་འདྲས་ལབ་ཡོད་དོ། 10%་སྤྲད་དགོས་ལབ་དུས་འདི་ཁྱོད་ཚོ་ག་ཅིག་ཊེག་སི་ག་ཅིག་པེ་ཤ་རེད་ལབ་ནས་10%་སྤྲད་དགོས་དོ། ཨེ་འདྲས་རེད་དོ། ཨོ་ང་ད་ལྟ་ན་ང་སི་ཀེམ་མར་རེད་འདྲ་བོ་རེད་ད། ད་འོ་འདི་ལས་ག་ཅིན་མ་རེད་མ་རེད། ག་ཅིན་རེད་ལབ་དགོས་ཡ། ང་འགྲམ་ལ་ཨེ་འདྲའི་བོད་པ་སྤྱི་ཚོགས་མི་མང་པོ་དཔེ་ལག་ལས་ཙ། ང་ག་ཅིན་ཨེ་འདྲའི་བྱིས་ལན། ཇོ་ལགས་ཁྱོད་དང་པོ་མ་རེད་ཨེ་འདྲའི། ང་འགྲམ་དཔེ་མང་པོ་སླེབས་ཚར་ཟིན་ནས་ཚང་མ་ང་ཚོ་སྤྱི་ཚོགས་ལ་མི་ལ་ལ་རོགས་ཅི་ད་ལ་ན་ལ་ཕུག་མི་འདུག་ཨ། ད་ལ་མ་ཕུག་ན་གྱོང་འདི་སུ་ལ་རག་གི་རེད་ལབ་པ་ཡིན་ན། ཁ་ཐུག་ལབ་པ་ཡིན་ན་གྱོང་འདི་སོ་སོ་རང་ལ་རག་གི་རེད། ག་ཅི་ལབ་ན་ཨ་ད་ཁྱོད་ག་ཅི་ཨེ་འདྲ་འཛུལ་དུས་ཙམ་པ་ཁྱོད་རང་ནམ་བར་སྤྲད་ཡོད་ར། ནམ་བར་དེ་ག་རང་ལ་སོ་ཤལ་མི་ཌི་ཡ་པོ་རོ་བཟོས་ཀྱི་ཡོད། ང་ཚོ་ཕེ་སི་བུག་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཚང་མ་བཟོས་ཀྱི་ཡོད། འདི་བཟོས་དུས་ཙམ་པ་ཁྱོད་ད་ང་ཚོ་སྤྱི་ཚོགས་ནང་ཨེ་འདྲ་ཡོད། མི་གྲོགས་པོ་ག་འདྲ་ཡོད་ནའི་འོང་འགྲོ་སོ་སོ་བྱེད་སྟངས་ཧ་གོ་གི་ལབ་ཡ་ཅོ། ང་ག་འདྲ་སྤྱོད་པ་ག་འདྲ་ཡོད་ངའི་རོགས་པ་ལ་ལྟ་ནས་ཧ་གོ་གི་ལབ་ཡ་ཅོ། སྐད་ཆ་འོང་འདི་སླེབས་ཀྱི་འདུག་ཨ་ནི་འོང་འདི་གིས་ཨ་ནི་ཁྱོད་རང་ག་ཅི་སོ་ཤལ་མི་ཌི་ཡ་བརྒྱུད་ནས་ཡང་ཁྱོད་རང་རོགས་པ་དེ་ཚོར་མགོ་ཐུག་ཡོད་རྩིས་རྒྱག་གི་རེད་ད། མགོ་ཐུག་ཡོད་ཁ་ཐུག་ཡོད་མ་ར། ཁོ་ཚོས་ག་འདྲ་བྱས་ནས་ཊར་གེཊ་ནང་བཞག་ཡོད་རེད་ད། ཨེ་འདྲ་བྱས་ནས་ཨ་ནི་ཁྱོད་ག་ཅི་སོ་ཤལ་མི་ཌི་ཡ་རོགས་པ་ག་ཅི་སོ་ཤལ་མི་ཌི་ཡ་དེ་ཚོ་པོ་ར་བཙོང་། ཁོ་ཚོ་ལ་སི་ཀེམ་བྱས་རྩིས་རྒྱག་དེ་གི་ད། ཁོ་ཚོ་མདུན་ལ་སྟོན་ཡན་ཅོ། ཉི་མ་གཅིག་ཉི་མ་གཉིས་སྐད་ཆ་མ་རེད། ལོ་ལྔ་10་དེ་འདྲ་སྟོན་གྱི་རེད་ད། ཀྱི་ང་ཚོ་ནང་ལས་ཀ་བྱེད་མཁན་མི་དེ་ཚོ་ཁེབས་ས་ཁྱོད་རང་འགྲོ་སྦྱིན་པ་ཡིན་ནའི་ཁྱོད་གུ་རུབ་ནང་འཛུལ་དུས་ཙམ་པ་གུ་རུབ་ནང་ལོགས་མི་མང་པོ་དཔེ་མཐོང་ཡོད་ཀྱི་རེད། མཐོང་སོང་། དང་པོ་ཁྱོད་ཨེ་འདྲས་འགྲོ་ཅིག་འཛུལ་གྱི་ལབ་པ་དང་གུ་རུབ་ནང་བླུགས་སོང་། མི་70་ཙམ་འདུག་ཨ་ཚོགས་པ་ནང་ལ། འོ་འདི་རེད་ད། འོ་འདི་འདི་བྱས་ཨ་ནི་ཁོ་རང་ཚོ་མི་མང་པོ་ཞིག་ནང་ལོགས་ལ་བསྡད་བྱས་ཨ་ནི་ཚང་མ་རྫུན་མ་རེད་ད། རྡོག་རྡོག་བཤད་ན། འདི་ནང་ལོགས་ཕྱེད་ཀ་ལྷག་པོ་ར་རྫུན་མ་རེད་ད། དེ་འདྲས་བྱས་ནས་མགོ་ཐུག་ཟེར་གོ་ར། ར། ཨ་ནི་ད་ཨེ་འདྲས་པེ་ཤ་བརླག་བྱེད་དུས་ཙམ་པ། དང་པོ་སི་ཊར་ཊིང་ལ་ཨེ་ཕེག་ག་འདྲས་འགྲོ་ཞིག་ཕོག་སེམས་པ་ལ། ང་རྒྱལ་ཞུ་བྱུང་སོང་ཨ། ང་ད་ང་རང་གཅིག་པུ་མ་ཟད་ངའི་རོགས་པ་དེ་ཚོ་ད་རྦད་དེ་ཨའོ་ཁོ་རང་ཚོ་ད་ཚིག་ད་སྡུག་རི་སྡུག་དུས་ངས་རྗེས་ལ་ང་རང་ཁོ་ཚོ་བལྟས་བྱས་པ་རེད། ད་དེ་ཚོ་ང་རྒྱལ་གྱི་རེ་བ་མི་འདུག་ང་རང་ཡང་ང་གཉིད་ཡག་པོ་བྱུང་མ་བྱུང་ད་མ་ཉལ་འདུག་ག་ན། ཨ་ནི་ཁ་ལག་ཟས་པའི་ཟས་ཀྱི་བཅུད་ཅན་བྱུང་མ་བྱུང་། དེ་ག་ལ་བ་རེད། སོ་སོ་ཁ་ལ་ཁྲག་ཤེད་དེ་ཡར་འཕར་བྱས། དེ་དགོང་དག་གཉིད་ཡག་པོ་མ་ཁུག་ཟ་མ་ཟས་པ་དང་དེ་ཁ་ལ་བཅུད་མེད་སྐྱོ་བྱས། ཨ་ནི་ཁ་ལ་ནས་ང་རྒྱལ་གྱི་བྱས། ང་རྒྱལ་བྱས་ནས་ཆོས་ཞེ་དྲག་མི་འདུག་ཤག་གང་ཡིན་ཟེར་ན། དངོས་པོ་དངོས་ཡོད་ཀྱི་གནས་ཚུལ་ལ་མི་དེ་ང་ཚོ་གི་མཐོང་མྱོང་ཡོད་མ་རེད་པ། རང་གི་ཨོན་ལའིན་རང་གི་འདུག་ག་ལ་ཡ་ཁོ་ཕོ་དེ་ཡིན་ན་མོ་དེ་ཡིན་ན་ཆེ་ད་ཧ་གོ་མ་རེད་པ། དེ་ཕོ་མོ་ག་རེ་ཡིན་མིན་དབྱེ་བ་ཕྱེ་མ་ཐུབ་པ་དང་། བྱས་མི་འགྱུར་ད་བྱས་ད་ང་རྒྱལ་ས་ན་ད་ཆོས་མི་འདུག་བསམ་ཞིག་ད་དངུལ་ཤོར་ས་ད་ཤོར་ས་རེད་ད། འདི་ལ་ལན་ཡོང་བ་ད་བཟུང་ཡང་ག་ཡེ་མི་འདུག་བསམ་བྱུང་། ཡིན་ན་ཡང་ད་ག་ལ་བ་རེད། སོ་སོ་གི་སྡུག་པོ་བསྟན་ནས་ག་རེ་བསྟན་ནས་བཟོས་ཤེས་ཀྱི་རེད་དངུལ་རེད་བ་ད་དེ། ཡ། ཨ་ནི་འདི་ག་ལ་བ་རེད། སྤྱི་བཏང་གི་ག་ལ་བ་རེད། ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཕྱིས་སུ་ག་ལ་སོ་སོ་གི་ངོ་ཤེས་པ་མེད་པ་དང་ཨ་ནི་ཁ་པར་ཨང་གྲངས་དེ་འདྲས་བྱས། སོ་ཤལ་མི་ཌི་ཡ་གི་ཐོག་ནས་ཝ་ཊི་སེབ་བརྒྱུད་ནས་ཡིན་ན་རེད། ད་ལྟ་ཊེ་ལི་གྷ་རམ་བརྒྱུད་ནས་ཡིན་ན་རེད། ཊུ་ཝི་ཊར་བརྒྱུད་ནས་ཡིན་ན་རེད། ད་ད་ར་མང་པོ་བརྗོད་རོགས། ཕེ་སི་བུག་བརྒྱུད་ནས་ཡིན་ན་རེད། མེ་སེན་ཇར་ཡིན་ན་རེད། དེ་ཚོ་བརྒྱུད་ནས་སོ་སོའི་ངོ་ཤེས་ཡ་མེད་པ་ཅིག་མི་གཅིག་གིས་ཨང་གྲངས་ཅིག་དང་དེ་ཁེ་ཕན་ཅིག་བརྩི་གི་ཡོད་ལབ་ན། དེ་ཁེ་ཕན་སྤྲད་ཡ་གི་དེ་གནས་ཚུལ་སྐོར་ཆགས་ཀྱི་མི་འདུག་སོ་སོ་རང་ལ་ཡོད་པའི་དེ་འཕྲོ་བརླག་གི་ཁོ་ཚོ་གི་ལམ་དེ་བརྩི་གི་འདུག་ལབ་ནས་གསུང་ཡ་ཡིན། ད་གཞན་པ་དེ་མི་འདུག་ཨོ་འདི་དཔེ་ཡག་པོ་ལ་ད་མ་ད་མི་གཅིག་གིས་ཁེ་བཟང་འདྲ་བོ་ཅིག་སྤྲད་པ་ཡིན་ན། རོགས་པ་ངོ་ཤེས་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་སྤུན་ཀྱག་ཡིན་པ་ཡིན་ནའི་ཅིག་ཁེ་བཟང་འདུག་པེ་ཤ་བླུགས་ལབ་པ་ཡིན་ན། ཨེ་འདྲས་ཆོ་ཅེས་མེད་རྒྱུ་ཁེ་བཟང་རག་ཡ་ཨེ་འདྲས་ཡོད་མ་རེད་ད། དོན་དག་འདི་ལབ་རྒྱུ་ཨ། ལའོ་ལའོ། ད་ག་རང་རེད། ད་ག་རང་རེད། རྒན་ལགས་རང་གསུང་རྒྱུ་ད་ག་རང་རེད། ཨོ་ཡིན་པས་ཨ། ཨ་ནི་དེའི་ཆ་ཨ་ནི་དེ་ཚོ་ལ་ཁེ་ཕན་ཞེ་དྲག་ཟ་ཡ་ཞིག་འདུག་ཁོ་རང་ཁ་ཁེ་པོ་བྱས་བྱས་ཨ་ནི་མི་ལ་མགོ་སྐོར་བཏང་བྱས་ཨ་ནི་མི་དེ་ལ་གང་ཟེར་ད་ཊར་གེཊ་རང་ཟིན་བྱས་ཁོ་རང་གིས་ད་ག་ལབ་རེད། དངུལ་དང་ད་སོ་སོ་གི་ག་རེ་རྒྱུ་ནོར་ལོངས་སྤྱོད་དེ་ཚོ་འཕྲོག་ཡ་དང་བཅོམ་ཡ་གི་རང་གི་འཆར་གཞི་རང་རེད་ཤག་ཁོ་རང་དེ་ནང་ལོགས་ལ་ཡ་འབྲེལ་བ་བྱེད་ཡ་དེ། ཅིག་སོ་སོ་ལ་ཡོང་སྒོ་དེ་འདྲ་བཟོས་ཀྱི་ཡིན་ཟེར་ནས་བཤད་ག་བྱས་ཀླད་པ་བྱས་ད་ཅི་ན། མི་རྒྱུས་མེད་ཅིག་གིས་སུས་རོགས་པ་བྱེད་ཀྱི་རེད། དེ་ལས་བསམ་བློ་ཞིག་བཏང་ན། སོ་སོ་ལ་ཡོད་རྒྱུ་དེ་མར་འཁྱེར་འགྲོ་ཡ་གི་རྩིས་རང་རེད་ཤག་རེད་དོ། འོ་འདི་རེད། འོ་དེ་བྱས་ཨ་ནི་སོ་སོ་གི་ག་ལབ་དགོས་རེད། གཉེན་ཚན་བྱས་ཨ་ནི་གྲོགས་པོ་གྲོགས་མོ། དེ་ནས་ངོ་ཤེས་པ་དེ་ཚོ་གི་ག་ལབ་དགོས་རེད། ཚང་མ་ལ་ད་ག་ལབ་དགོས་རེད། གཟབ་གཟབ་བྱེད་ཡ་ཆེད་དུ་ག་ལ་ངས་ད་ལྟ་འདི་ཨིན་ཊར་བིའུ་འདི་ནང་ལ་ཡ་སླེབས་པ་ཡིན། འདི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་མ་ཡོང་ཡ་གི་ཨ་ནི་ད་ཐབས་ཤེས་བཟུང་ན་ཟེར་ཡ་ཅིག་ག་ལབ་ན་ལྕགས་པོ་བྱེད། གཟབ་གཟབ་བྱེད་ག་རེ་ཡིན་ན་ཡང་། ག་ཅིན་ལབ་ན་ཁྱོད་ཨ་ད་ལབ་དགོས་ཡ་དེ་ཚོ་པུ་ར་ག་ཅིན་ལབ་དགོས་ལབ་པ་ཡིན་ན། ད་ནི་སོ་སོ་ཁྱོད་རང་རོགས་ཅིག་ལ་བྱུང་ར། ད་རྗེས་མ་སྤུན་ཀྱག་ཅིག་ལ་མ་བྱུང་ན་བསམ་ནས་ལབ་ཀྱི་ཡོད་ཨ། ང་རང་སྤུན་ཀྱག་ད་ཡིན་ད་ཡིན་ཨ་ཙི་དེ་ད་ལོས་ཨ་ཙི་མ་ཟད་ང་ཚོ་ད་ལྟ་ད་བོད་པ་དེ་ལ་སླེབས། ར་ང་ཚོ་བོད་པ་ཚང་མ་ང་ཚོ་སྤུན་ཀྱག་ར་ནི། བོད་པ་ཚང་མ་འདི་ལབ་དགོས་ར། ཡ་བོད་རིགས་སྤུན་ཟླ་ཚང་མ་ལ་འདི་མ་བྱུང་བའི་ཆེད་དུ་ཁྱོད་ལབ་དགོས་ར། ལགས་འོང་ལགས་འོང་ད་རང་ཡིན། ཡ་འདི་ཨེ་འདྲས་ལབ་པ་ཙམ་གྱིས་ཐུགས་རྗེ་ཆེ་ར། ཁྱོད་རང་ཡོད་བཀའ་དྲིན་ཆེན་པོ་རེད་ཡ། ག་ལ་ང་ཚོ་སྤྱི་ཚོགས་མི་དེ་ཚོ་ཨེ་འདྲས་ལབ་ཡ་ལ་ངོ་ཚ་གི་འདུག་ཨ་རྒྱབ་ལོགས་ལ་བསྟན། དོ། ད་ཨ་ཅོ་ཁྱོད་རང་ལ་མི་ཁ་ཤས་ཁ་བཏང་ཡོང་ཨ་ལྐུགས་པ་རེད་ཡེ་རེད་མེ་རེད་ཨེ་འདྲས་ལབ་ཡོང་ར། མི་ཁ་ཤས་ཨེ་འདྲས་ལབ་ཡོང་ཉེན་ཁ་ཡར་ད། འདི་ལ་ང་ཁ་ཡི་ཁྱད་པར་ག་ཡི་མི་འདུག་ག་ལ་ར། ང་རང་ཤོར་བ་དེ་ཤོར་ཚར་བ་རེད། ང་རང་ཤོར་བ་དེ་ཤོར་ཚར་བ་རེད། ཨ་ཅོ་ཁྱོད་རང་གྱོང་ར་བ་ཨ་ཅོ་ཁྱོད་རང་གྱོང་ར་དུས་ཙམ་པ་ཨ་ཅོ་ཁྱོད་རང་དེ་ངས་ཨེ་འདྲས་འགྲོ་བི་ཌིའོ་མཐོང་ཡོད་མ་ར། འོང་དེ་གི་གྱོང་ར་ར། ཨ་ཅོ་ཁྱོད་རང་སེམས་པ་ལ་ཨེ་འདྲས་ཡོད་ཀྱི་ང་བརྙན་ནས་ཨེ་འདྲས་འགྲོ་ཅིག་བི་ཌིའོ་ཅིག་མཐོང་ཡོད་ན། ཨེཊ་ལིསི་ད་ལྟ་ཨ་ཅོ་ཁྱོད་རང་50000་དེ་གྱོང་ར་འོ་མ་མ་རེད། ལགས་འོང་ད་རང་། དེ་ག་རང་བསམ་བློ་བཏང་ནས་རོགས་པ་བྱེད་དགོས་ར། དེ་ག་རང་ལ་རྒན་ལགས། ཨོ་ལེ་ཡ་ཡ་འོ། ཨ་ནི་འོང་དེ་གི་རོགས་པ་བྱེད་དགོས་རེད་དཔེ་ཡག་པོ་རེད་ལོ། ཡ་ཡ་འོ། ཨ་ནི་thank you so much། ང་ལཱསི་དྲི་བ་གཅིག་དྲིས་འདུག་ར། པེ་ཤ་ཨེ་འདྲས་ཆགས་དུས་ཙམ་པ་ལ་སེམས་པ་ཡོད་སྐྱོ་ག་རེ་སོ་སོ་ཨིན་ཀམ་ནང་ལོགས་ནས་པེ་ཤ་ག་ཚོད་ཡོད་པུ་ར་བླུགས་ཡིན་པས། ཡ་བུ་ལོན་ཡང་བླུགས་ཡིན། དེ་འདྲ་བུ་ལོན་དང་དེ་འདྲ་ག་ཡང་མེད། སོ་སོ་ག་ལ་བ་རེད་དངོས་སུ་ལ་དེ་བསགས་བཞག་དེ་ག་ལ་བ་རེད་དེ་ནི་མ་ཅིག་བེད་སྤྱོད་བཏང་པ། ཨ་ནི་ཨོ་ཁེ། དེ་དང་ནི་ང་དེ་ཨིན་ཝེསི་བྱེད་ཀྱི་བ་རུ་ལ་ཨ་ནི་དེ་ནང་ནི་ག་ལ་བ་རེད་ང་རང་གི་བ་ཇེཊ་གི་ཚད་བྱས་བྱས་ཨ་ནི་ང་རང་གི་རོགས་པ་འདྲ་བོ་བྱས་ནས་ངས་བྱས་མེད། ནའིསི། མོ་རང་འདྲ་བོ་བྱས་རབས་བྱས་ན་དེ་ནི་ང་ཞེ་པོ་དཔེ་བསགས་འདུག་བ། ཨ་ལས་མོ་ད་101000་ར། ཌོ་ལར། མོ་རང་ལའོ་མོ་རང་སྙིང་རྗེ་ད་ག་ལ་བ་རེད་མོ་རང་གཉིས་ཀྱི་ཞེ་པོ་ཅིག་བབས་ཀྱི་འདུག་ཡ་ད་འགྲིག་གོ་རེད་ད་འགྲིག་གོ་རེད་ཀྱི་ལ། ཡ་ཡ། ཨོ་ཁེ། བྱེད་འདུག་ག་ལ་ཨ་ནི་ངེད་ཀྱི་འདི་གང་བསམ་ཟེར་ན་མོ་རང་ལ་དངུལ་དེ་ཕྱག་དངུལ་དེ་ཕྱག་ལ་ཡ་འབྱོར་ན་ཨ་ནི་ག་ལ་བ་རེད། འགྲིག་ཤག་འགྲིག་ཤག་ང་ཨ་ཇོ་ལགས་ཁྱོད་ག་ཅིག་ག་རེ་སྣང་བ་འགྲོ་ཟེར་ལབ་ན་ར། ཨ་ད་ས་པེ་ཤ་ས་ཌོ་ལར་50000། ད་ཨེ་འདྲས་འགྲོ་ནས་ད་འདོད་སོ་སོ་ག་ཅིག་སེམས་ཤུགས་དེ་བསྡད་འདུག་ཨ། འོ་ནས་བྱས་ན་མི་གཞན་པ་བུ་མོ་འདྲ་བོ་སྦྱིན་པ་ཡིན་ན་ངུ། ང་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ང་ཡོང་ས་མ་རེད་ཨེ་འདྲས་ལབ་ད་ཇོ་ལགས་ཁྱོད་རང་འདྲ་བོ་སྦྱིན་པ་ཡིན་ན་ཨ་ད་བི་གང་ཡོད་མ་རེད་ང་འདི་ལས་ལྷག་ང་བྱེད་འདུག་ཨེ་ག་ཅིག་ཤུགས་ཡོད་ལབ་འོ་ར་ད། ར། ལའང་ད་ལྟ་འདི་ང་རང་དམིགས་ཡུལ་ད་ག་རང་ཟིན་བྱས་ག་ལ་བ་རེད། གང་ལ་མ་ཤོར་བ་སློབ་སྦྱོང་མེད་པ་དེ་ལ་མི་འདྲ་དངུལ་ཤོར་འདུག་ག་ལ་ད་ང་རང་བསམ་ཚུལ་ལ་དེ་ག་ལ་བ་རེད། དེའི་བརྒྱུད་ནས་ཡང་ང་རང་དངུལ་ཅིག་ཡར་བཟོ་དགོས་བསམ་བྱས་ཨ་ནི་ང་དེའི་སྐོར་ལ་སློབ་སྦྱོང་བྱས་ཀྱི་ང་རང་གི་དམིགས་ཡུལ་འདྲ་ཅིག་ཡོད། ཨོ་ཁེ། ཨ་ནི་དེ་གི་ད་ག་ལ་ཐབས་ཤེས་འདྲ་ཅིག་འཚོལ་བསྡད་ཡོད་ང་རང་ཡིན། ཨ་ནི་དེ་ནང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ནང་ལོགས་ཀྲིབ་ཊོ་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཞིག་འདུག་ཤག་ཨ་ནི་ངས་དེ་ཚོ་ལ་ཕར་ག་རེ་ཅིག་འབྲེལ་བ་བྱས་བྱས་ཨ་ནི། ག་ཡོད་མ་རེད་ཨ་ངའི་མིང་བཏོན་ན་ག་ཡོད་མ་རེད། ངའི་མིང་བཏོན་ན་ག་ཡོད་མ་རེད་ལེ། ཨ་ནི། སྤྱི་བཏང་གི་དེ་མ་རྩ་ནི། ཨ་ནི་ཡ་ཨ་ནི་ངེད་ཀྱི་དྲང་པོ་ཅིག་བཤད་འོ། ང་རང་འདི་མཐོང་བྱས་འདི་ག་ལ་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་རྒན་ངག་དབང་ལགས་ཀྱིས་འདི་བྲིས་འདུག་ག་ལ་ངས་ཡ་རྒན་ངག་དབང་ལགས་ལ་ཡ་བཀའ་འདྲི་ཞུས་བྱས་ག་འདྲ་བྱེད་དགོས་རེད། ཨ་ནི་རྒན་ངག་དབང་ལགས་ང་ཅིག་སློབ་སྦྱོང་འདི་བསླབ་རོགས་བྱེད་ད་ལབ་འདུག་ག་ལ། རྒན་ངག་དབང་ལགས་ཡིན་ན་ཡིན་ཁྱོད་རང་ངེད་ཀྱི་འདི་ག་ལ་བ་རེད་ལའིཕ་ཊའིམ་གྱི་འདི་ག་ལ་བ་རེད་གེ་རན་ཊི་ཞིག་སྤྲད་བྱས་ཨ་ནི་འདི་ནང་ལོགས་ལ་ཁོ་རང་གི་སློབ་གྲྭ་འདི་ནང་ལ་ཡ་བཙུགས་བྱུང་ཨ། ཨ་ལས་འགྲིག་གོ་འགྲིག་གོ་ད་ཞག་ཞིག་གི་ལ་འོང་། ཡ་ཡ་ཐུགས་རྗེ་ཆེ་ལོ་ཁྱོད་རང་། Thank you so much ལབ་པ་ཙམ་ཡོད། ཁྱོད་རང་ས་ཆ་ལ་རྗེས་མ་བོད་པ་སྤུན་ཀྱག་ཅིག་གྱོང་རག་མ་རེད་ཡོ། ཁྱོད་རང་བི་ཌིའོ་འདི་ལ་ལྟ་ནས་བོད་པ་གཅིག་ད་ཐར་གི་རེད་ཡོ། གཅིག་ཐར་ནས་ཐར་ཉེན་ཆེ་ར། ཕ་ཆོས་སྤུ་གུ་འདི་མི་འདི་སོ་སོ་པེ་ཤ་ག་ཚོད་སྐར་མ་ཡོད་པུ་ར་བླུག་ཨེ་འདྲས་འགྲོ་སོ་སོ་ལ་བྱུང་ཆོག་སེམས་པ་ཟུག་རྒྱག་ཡོད་འགྲོ། དེ་འདྲས་མ་རྒྱག་ན་ཡག་པོ་ར། མ་ར། ཡ་འོ་འདི་ཁོ་ར་ཡག་པོ་ར། Thank you ལོ། ཁྱོད་རང་ལ་ངས་སློབ་སྦྱོང་སྦྱང་གི་ར། སློབ་སྦྱོང་དཔེ་ཡག་པོ་བསླབ་དགོས། ཡ་ཡ་དགེ་ལགས་ཐུགས་རྗེ་ཆེ་ལོ། ཨ་ནི་སྐྱིད་པོ་བྱིན་བསྡད་སེམས་པ་ལོ། ཡ་ཡ། བཀའ་དྲིན་ཆེ། ཨ་ནི་ཁྱོད་རང་ཕྱག་ལས་གནང་མཁན་ད་ལྟ་ཡུ་ཊུབ་ནང་བླུག་མཁན་ཡུ་ཊུབ་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་མང་པོ་ཡོད། ཡུ་ཊུབ་པར་དེ་ལ་ཐུགས་རྗེ་ཆེ་ཡོད་ས། གང་མང་མང་། ཡ་བས་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲས་འགྲོ་འདུག་ཡ། ཅིག་སི་ཀེམ་འགྲོ་ཆགས་ར་མི་ལ་མ་ལབ་དེ་འདྲ་བྱེད་ཀྱི་དང་ང་འགྲམ་ད་ཕལ་ཆེར་མི་ལོ་ནང་ལོ་ཧོ་ར་ངས་100་200་ཙམ་སླེབས་ཀྱི་འདུག་ཡོ། དྲང་པོ་ཤོད། ཨ་ནི་ཡག་པོ་མ་རེད་ཡོ། དེ་ཨེ་འདྲས་སོ་སོ་སི་ཀེམ་ཆགས་ན་སྤྱི་ཚོགས་མི་ལ་ལབ་མ་ཐུབ་ན་ལབ་ཐུབ་ན་ད་ཡག་ཤོས་ར་སོ་སོ། ཨ་ནི་འོང་དེ་གི་ང་འགྲོ་སྦྱིན་པ་ཡིན་ནས་ག་ཚོད་སྤྱི་ཚོགས་ལ་སྐད་ཆ་བཀྲམ་འདྲ་བཀྲམ་ཐུབ་ཐུབ་བཀྲམ་རྒྱུ་ཡོད། འདི་ང་ར་སྤུན་ཀྱག་འགྲོ་ཅིག་རྗེས་མ་སི་ཀེམ་ཆགས་ན་ད་ག་ཚོད་སེམས་པ་སྐྱོ་བོ་རེད་ད། ར་ཨེ་འདྲས་འགྲོ་ཆགས་ན་ཨ་ནི་འོང་འདི་གི་ག་དུས་ཡིན་ནས་ཁྱོད་རང་ཚོ་འཛམ་གླིང་འདི་ནང་ལས་ཀ་ག་རེ་ཡིན་པ་ཡིན་ནས་ཁྱོད་རང་འགྲོ་སྦྱིན་པ་ཡིན་ནས་སོ་སོ་སྒོར་མོ་100་ཅིག་བླུགས་ན་150་རག་གི་རེད་ལབ་ན་150་དེ་ག་ཕྱིན་རག་གོ་རེད། རི་ཛན་ལྟ་གོ་རེད་ཡོ། འདི་འཛམ་གླིང་འདི་ནང་ཧྥི་རི་ག་རེ་སྐུ་ཅིག་རག་གི་མ་རེད། ཁྱོད་རང་ཚོ་སྐད་ཆ་བཤད་ཀྱི་རེད་ཡོ། ཧྥི་རི་རེད་གཅིག་རེད་གཉིས་རེད་ཁྱོད་རང་འདི་ཡོད་རེད་མེད་སུ་ཅི་ཨེ་འདྲས་ཡོད་མ་རེད། ཚང་མ་སོ་སོ་སོ་ ཅིག་ཡོད་རེད་ད། ཨ་ནི་ཁྱོད་རང་གི་པེ་ཤག་འདྲ་བོ་ཅིག་མི་ཅིག་ལ་བཏང་ནས་འབུམ་གཅིག་བཏང་བ་ཡིན་ན་འབུམ་གཉིས་རག་གི་རེད་ལབ་པ་ཡིན་ན་འབུམ་གཉིས་དེ་འདྲ་རག་ཡ་ཡོད་མ་རེད། དེ་འདྲ་ག་རེ་དགོས་ཅིག་གཟབ་གཟབ་བྱེད། སོ་སོ་ཨེ་འདྲས་མ་བྱེད་མཁན་ཚར་གཅིག་ང་ལ་སྐད་ཆ་དྲིས་ར། ངའི་ཨིན་སི་ཊ་གྷ་རམ་ཀི་རིབ་ཊོ་ཊི་བེཊ་ལབ་བྲིས་ཡོད་རེད་ཡ། ང་ལ་མེ་སེ་ཇི་བཏང་ངས་ཀྱིས་ལབ་དགོས། ཨ་ག་རེ་ཁྱོད་རང་ཚོ་རོགས་པ། འོ་ལ་སྤྲད་ཤོག་ཡ། འོ་ལ་སྤྲད་ཤོག་ཡ། ཨ་ནི་ངས་རོགས་པ་བྱེད་དགོས་ཡ། ཨ་ག་རེ་ཁྱོད་རང་ཚོ་ཨེ་འདྲས་འདྲ་བོ་ཅིག་ཝེབ་སའིཊ་འདྲ་བོ་ག་རེ་ཡོད་ཨ་ནི་ཚར་གཅིག་ང་ལ་སྐད་ཆ་དྲིས་ཡ། སོ་སོ་ཁེ་བཟང་རེད་ཁྱོད་རང་ཚོ། སྒོར་མོ་1500་ཐར་བ་ནས་ཐར་ཉེན་ཆེ་རེད། འཛམ་གླིང་འདི་ནང་ལོགས་ལ་ཧྥི་རི་ལ་ག་རེ་དགུ་ཅིག་རག་གི་མ་རེད་ད་ལོ། ཁྱོད་རང་ཧྥི་རི་ལ་ག་རེ་དགུ་ཅིག་རག་གི་མ་རེད། ཧྥི་རི་ལ་ངས་ཀྱིས་ཨ་ད་ཁྱོད་སློབ་སྦྱོང་འདྲ་བོ་བསླབ་གི་ད། ཨེ་འདྲ་སྐད་ཆ་བཤད་བྱེད་ཀྱི་ད་འདི་ཡང་ཧྥི་རི་མ་རེད། ང་རང་ལ་ཁེ་བཟང་ཅིག་ཡོད་རུང་འདི་ལབ་དགོས་རེད། ཨོ་ཀེ། ཡ་ཨ་ནི་འོ་འདི་ལ་ཡིན། ཨ་ནི་སྐད་ཆ་རྣ་བ་ག་རེ་མ་འགྲོ་ནས་ངས་སྐད་ཆ་ག་རེ་ཡག་པོ་མཐོང་མེད་ནས་སྐད་ཆ་རྣ་བ་ག་མ་འགྲོ་ནས་བ་ཀ་མེན་དོ། ཀ་མེན་ནང་བྲིས། ཨ་ནི་རྗེས་ལ་འོ་འདི་ཁྱེར་ནས་འོ་འདི་ཀ་མེན་ནང་བྲིས་ཡོད་འདི་ཁྱེར་ནས་ཁྱོད་རང་བརླག་རྒྱུ་པས། ཨ་ཡ་གའི་སི་ཨ་ནི་བི་ཌིའོ་དེ་བ་ལྟ་ཚན་ནས་མི་འདི་ལའིཀ་བྱ་ཡིན་གཅིག་མིན་དྲན་མ་བྱེད་རོགས། ཨ་ནི་གལ་སྲིད་རྣ་བ་འགྲོ་ཡོད་ན་སབ་སི་ཀ་རའིབ་བྱས་ནས་འགྲོ་རོགས་བྱེད། ཨ་ནི་འདི་དང་དེ་འདྲ་བི་ཌིའོ་ད་འདོད་དགོས་ཡོད་ན་ཡ་ཨ་ནི་ཀོ་མེན་ནང་བྲིས་རོགས་བྱེད། ཨོ་ཀེ། ཨ་ནི་ཡ་ཨེ་འདྲ་འགྲོ་ད་མི་གཞན་པ་ལ་མ་ཆགས་ཡ་གི་རེ་བ་ད་སུས་ནས་བྱེད་ར། ཨ་ནི་ཨ་ད་དེ་མི་མིང་མ་སྟོན་མིང་སྟོན་མ་བ་བྱེད་ར། ཁོ་ར་ད་རོགས་པ་ཚང་མ་བསྡོམས་ནས་མི་འདི་འབུམ་གསུམ་བཞི་འབུམ་བཞི་དང་ཆ་བཞི་དང་བཞི་ལྷག་འགྲོ་སླེ་ད་དྲན་སུས་སྒོར་མོ་ར་དྲན་ལའིཀ་བེ་ཡོམ་གོ་ར་ང་ད་ཐང་སང་སོ་འོ་འདི་ང་ཨ་ལམ་ས་བར་ང་ད་ལ་ཡ་ལེན་པ་ཡ་འོ་འདི་ང་ཨེ་འགྲོ་ཁོ་ར་ཧང་སང་ཡ་ཅོ། So anyways, do subscribe to the channel and Crypto Tibet ག་ཅི་སོ་ཤལ་ཝལ་ཊེ་ཤའོ་ར་ཚང་མ་གལ་སྲིད་ཨིན་ཊེ་རེ་སི་ཊེ་ཌི་ཡོད་ན་ཁྱོད་རང་ཚོས་གལ་སྲིད་དྲི་བ་འདྲ་ཡོད་ན་ག་རེ་ཡོད་ན་ཡ་སྐྱོན་ན་འདྲི་བ་ར། ཨ་ནི་ཨ་འདི་དང་དེ་འདྲ་བི་ཌིའོ་ཨ་འདྲ་མང་པོ་དཔེ་འདུག་ར། ཡོང་གོ་འདུག་ར། ན་གི་ཡོད་ཀོན་དཔེ་ཡོང་གོ་འདུག་ར། ཨ་ནི་གལ་ནས་དགོས་ཡོད་ན་ཝལ་ལ་མི་འདི་ཀོ་མེན་ཊི་ནང་བྲིས་རོགས་བྱེད་ར། So yeah, ཨ་ནི་ཚང་མ་ཇག་པོ་བྱེད། Don't forget to like and subscribe, okay? And I'll see you in the next one. Take care. ཆུང་ཚ་ཆུང་ཚ་རེད། ཆུང་གི་ཆུང་གི་རེད།